ལྷན་རྒྱས་མཚན་མོ་བདེ་ལེགས་ཞུ། དེ་ནས་ད་ཁ་སང་གོང་ལ་ནང་བསྟན་ལ་འཇུག་པའི་རྨང་གཞི་གི་ཤེས་བྱའི་ཁོངས་ལ་དེ་ནས་ཐེག་པ་ཆེན་པོ་སྐྱབས་འགྲོ་དང་འབྲེལ་བའི་སྒོ་ནས་ཞུས་པ་རེད། དེ་ནས་ལྷག་པར་དུ་བོད་ལ་བཙན་པོའི་དུས་རབས་ཀྱི་ནང་ལོགས་ལ་དེ་ནས་རྣམ་པར་སྣང་མཛད་ཉེ་སྲས་བརྒྱད་ཀྱིས་བསྐོར་བའི་གི་རྟེན་མང་པོ་ཞིག་བཞེངས་བསྡད་པ་དེ་སྐོར་དེ་ཞུས་པ་རེད། དེ་ནས་རྒྱུད་ཀྱི་ཆ་ནས་བྱས་ན་རྣམ་སྣང་མངོན་བྱང་དེ་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་དེ་ད་བསྟན་པ་སྔ་དར་སྐབས་ཀྱི་གསང་སྔགས་ནང་ལོགས་ལ་ཁྱབ་ཆེ་ཤོས་ཆགས་པ་རེད། དེ་ཡིན་དུས། བཙན་པོ་ཁྲི་ལྡེ་སྲོང་བཙན་གྱིས་བཞེངས་པའི་དེ་ནི་སྒར་ཆུང་རྡོ་རྗེ་དབྱིངས་ཀྱི་གཙུག་ལག་ཁང་ཟེར། གཙུག་ལག་ཁང་རང་ལ་ཡང་རྡོ་རྗེ་དབྱིངས་ཟེར་ཡོང་གི་འདུག་ད་དེ་འདྲས་དང་འབྲེལ་བསྡད་པ་ཅིག་རེད། ང་ཚོ་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་འབྲེལ། ང་ཚོ་བཤད་ས་དེ་བོད་ཀྱི་མི་ཅིག་ཡིན་པའི་ཆ་ནས་བོད་ཀྱི་ལོ་རྒྱུས་དང་འབྲེལ་ནས་ནང་བསྟན་ལ་ཡང་གོ་བ་ལེན་ན་ཕན་ཐོགས་ཡོང་གི་རེད་བསམ་སྟེ་ཞུས་པ་ཡིན། ད་དེ་ནི་ཐེག་ཆེན་གྱི་སྐྱབས་འགྲོ་མ་ཡིན་པ་ཟེར་བ་མ་རེད། ད་ཐེག་པ་ཆེན་པོ་ལ་ཡང་རིམ་པས་ཕྱིན་པའི་ཁ་སང་དུས་རིམ་དེ་ཚོ་ཞུས་ཡོད་རེད་པ། ད་གསང་སྔགས་རྒྱུད་སྡེ་འོག་མ་ལ་སངས་རྒྱས་ཆོས་དགེ་འདུན་ད་ལྟ་ཐེག་པ་ཆེན་པོ་དང་སྤྱིའི་ཆ་ནས་གཅིག་མཚུངས་འདྲ་བོ་མ་གཏོགས་དམིགས་བསལ་ཟེར་དེ་འདྲ་ཞེ་དྲག་གསུངས་ཡོད། རྒྱུད་སྡེ་གོང་མ་ལ་ཡང་དམིགས་བསལ་གྱི་ད་ཡང་སྐྱབས་འགྲོ་ཡོད་རེད། དེ་ནས་སྐྱབས་སུ་འགྲོ་བའི་ཡུལ་ཡང་དམིགས་བསལ་འོ་དེ་འདྲས་གསུངས་ཡོད་རེད། ད་དེ་ཧ་གོ་དགོས་ཀྱི་འདུག་བ། དེ་སྐྱབས་སུ་འགྲོ་བའི་ཡུལ་དེ་འོ་དེ་ཅིག་ཕན་ན་བསམ་ངེས་དེ་ཞུས་པ་ཡིན། ད་དེ་ཁ་ཤས་ངོས་ནས་དེ་འདྲའི་དགོངས་པ་བཞེས་ས་རེད། ད་དེ་སྐྱབས་འགྲོ་ཟེར་དུས་སྟབས་བདེ་ཤོས་རེད། ཁོ་ཆོས་ཀྱི་མགོ་ཅིག་རེད། ཨ་ནི་དེ་ཀུན་བླ་མར་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ཟེར་བསྒྲིགས་བཞག་ན་འགྲིག་གི་ཡོད་རེད། ད་དེ་ལ་ཅིག་འགྲེལ་བཤད་མང་པོ་དེ་འདྲ་དགོས་ཡ་འདྲ་པོ་ཡོད་མ་རེད། ད་འགྲེལ་བཤད་རྒྱབ་དགོས་ན་དེ་ནི་གཞུང་ཆེན་མོ་དེ་ཚོར་འགྲེལ་བཤད་དགོས་རེད་ཟེར། ད་སྐྱབས་འགྲོ་ད་ཅིག་ཆུ་ཚོད་1-2་ཀྱི་སྐད་ཆ་འདྲ་པོ་རེད་ཟེར་དེ་འདྲའི་དགོངས་པ་བཞེས་སྲིད་ཀྱི་རེད་པ། ང་རང་ངོས་ནས་བྱས་ན་ད་དེ་རྨང་གཞི་དེ་ཡིན་སོང་དུས་རྨང་གཞི་དེ་ཡག་པོ་ཤེས་ན་དེ་ནས་རིམ་པ་རིམ་པ་གོང་མ་དེ་ཚོ་ཡག་པོ་ཅིག་ཆགས་ཀྱི་རེད་བསམ། དེ་ངའི་ཁ་ཕྱོགས་ས་འདྲ་བོ་དེ་ད་མང་ཚོགས་འདྲ་བོ། འོ་དེ་ང་ཚོ་མང་ཚོགས་མང་ཆེ་བ་རྨོངས་དད་དང་ཆོས་དད་དབྱེ་བ་འདྲ་བོ་བྱེད་མ་ཤེས་པ། ད་དེ་འདྲས་ཀྱི་ཁོར་ཡུག་ནང་ལ་ལྷུང་བསྡད་ཀྱི་འདུག་བ། ལྷ་སྒྲུང་དང་ནང་པ་དབྱེ་བ་བྱེད་མ་ཤེས་པ། གཏམ་རྒྱུད་དང་ནང་ཆོས་དབྱེ་བ་བྱེད་མ་ཤེས་པ། འོ་ད་དེ་འདྲས་ཅིག་གི་ནང་འགྲོ་བསྡད་ཀྱི་ཡོད་རེད། དད་པ་དེ་རྨོངས་དད་ཀྱི་ནང་ལོགས་ལ་འགྲོ་བསྡད་ཀྱི་ཡོད་རེད། ཁོ་གང་ཡིན་ཟེར་ན་གནས་ལུགས་དེ་འགྲེལ་ཐུབ་ཀྱི་ཡོད་མ་རེད་བ། ནང་པ་སངས་རྒྱས་ཆོས་དེ་གནས་ལུགས་དང་འབྲེལ། གནས་ལུགས་རང་བསྟན། གནས་ལུགས་རང་བཤད། གནས་ལུགས་ཀྱི་ཐོག་ལ་འབབ་པ་ཅིག་གི་ཐོག་ནས་འགྲོ་གི་ཡོད་རེད། རྒྱུ་འབྲས་ཀྱི་རྟེན་འབྲེལ་བྱེད་ཀྱི་ཡོད་ན་འདྲ། སྤྱོད་པ་འཚེ་བ་མེད་པ་བྱེད་ཀྱི་ཡོད་ན་འདྲ། འོ་ད་ག་རང་རེད། རྩ་བའི་གི་ལྟ་བ་འདྲ་བོ་དེ་རྒྱུ་འབྲས་རྟེན་འབྲེལ་གྱི་ལྟ་བའི་ཐོག་ལ་འགྲོ་དགོས་པའི། སྤྱོད་པ་དེ་ཡིན་ན་འཚེ་བ་མེད་པ། རང་ལ་འཚེ་བ་མེད་པ། གཞན་ལ་འཚེ་བ་མེད་པ། ད་དེ་འདྲའི་ཐོག་ནས་འགྲོ་དགོས་པ་རེད། དེ་ནི་བྱང་ཆུབ་སེམས་དཔའི་གི་སྡོམ་པའི་སྐབས་སུ་ཡིན་ན་དེ་ནི་གཡོ་སྒྱུ་དེ་ད་སྤང་བྱ་མཐར་ཐུག་ལ་གསུངས་ཡོད་རེད་པ། དེ་ནི་གཡོ་སྒྱུ་ཟེར་ཡ་དེ་སངས་རྒྱས་ཀྱིས་རྩ་བ་ནས་གནང་ཡོད་མ་རེད་གསུངས་རེད། ད་ང་ཚོས་ཆོས་བྱེད་མཁན་མང་ཆེ་གཡོ་སྒྱུ་དེ་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད་པ། ད་ཆོས་པ་ཡིན་ཟེར་བསྡད་མཁན་དེ་ནི་ཅིག་ཕྱི་ཚུལ་ལ་བལྟས་ན་དཔེ་འདྲ་ཆགས་པོ་ཞེ་པོ་ཅིག་ཡིན། དེ་ཞི་ཞིང་དུལ་བ་ཡིན་དེ་བས་སོང་ནས་དེ་ནི་གཡོ་སྒྱུ་བྱས་ནས་ཡར་དཀྲུག་ལྐོག་ལ་ཡར་དཀྲུག་མར་དཀྲུག་ཕར་དཀྲུག་འཆམ་པོ་དེ་མ་འཆམ་པོ་བཟོ། ཕ་མ་སྤུན་མཆེད་ནང་ཁུལ་ཡིན་ན་ཨ་ནི་མ་འཆམ་པོ་བཟོ། ཨ་ནི་གདོང་ཅིག་ཐུག་ཡོང་དུས་མ་བདེ་ཤིག་ཤིག་འདྲ་བོ། གཉིས་ཀ་མ་སྐྱིད་ཤིག་ཤིག་འདྲ་བོ་སྡོད་དགོས་པའི་དོན་ཚང་མ་ད་ཁོ་གཡོ་སྒྱུ་ཟེར་ཡ་དེ་གི་སེམས་ཀྱི་སྐྱོན་དེ་གི་དབང་དུ་སོང་ནས་རང་གི་གཞན་ཕ། ད་གཡོ་སྒྱུ་ཡོང་དགོས་ས་དེ་གཙོ་བོ་ཕྲག་དོག་ལ་ཐུག་ནས། ད་ཕྲག་དོག་དེ་ང་ཚོ་སྤྱིར་བཏང་ཉོན་མོངས་པ་ནང་ལོགས་སྡུག་ཤོས་ཅིག་རེད་བ། ལྷག་པར་དུ་ཆོས་པའི་ནང་ལོགས་ལ་ད་དེ་ཕྲག་དོག་དེ་སྡུག་ཤོས་ཡིན་སོང་བྱས་འདུག་ཆོས་པ་ཕན་ཚུན་ཕྲག་དོག་བྱས་ཏེ། ཕྲག་དོག་ལ་བརྟེན་ནས་ལོ་རྒྱུས་ཐོག་ལ་ཡིན་ན་དཔེ་དགོན་པ་དགོན་པ་ལ་དམག་བརྒྱབ། བླ་མ་བླ་མ་ལ་དམག་བརྒྱབ། སྤྲུལ་སྐུ་སྤྲུལ་སྐུར་དམག་བརྒྱབ། མཁན་པོ་མཁན་པོ་ལ་དམག་བརྒྱབ། ཆོས་ལུགས་ཆོས་ལུགས་བར་ལ་དམག་བརྒྱབ། དེ་ནས་ཆོས་ལུགས་དེ་ཚོ་བསྒྱུར། དགོན་པ་དེ་ཚོ་གཏོར་ཏེ། ད་དུང་ཚང་མ་ཕྲག་དོག་གིས་ལངས་སོང་རེད་བ། ཤུགས་ཆེ་ལ་ད་དེ་འདྲས་ཡོང་གི་འདུག་བ། ཆོས་པའི་ནང་ལོགས་ལ་དཔེ་དེ་ཞེ་པོ་ཅིག་ཕུང་འགྲོ་གི་ཡོད་རེད་བ། ཕྱི་ལ་བལྟས་ན་ཅིག་ཆོས་པ་ཞེ་པོ་ཅིག་ཡིན་པ། ཞེ་པོ་ཅིག་ཡིན་པའི་བཟོ་ལྟ་འདྲ་བོ་ཅིག་ཉམས་ལེན་ཞེ་པོ་ཅིག་བྱེད་ཀྱི་ཡོད་པའི་བཟོ་འདྲ། ཞེ་པོ་དེ་འདྲ་ཆགས་པོ་ཞེ་པོ་ཅིག་བཤད་མཁན་ཁོ་གཡོ་སྒྱུ་རེད་བ། དེ་དབང་དེ་དེ་གཉིས་ཀྱི་དབང་དུ་སོང་དུས་དེ་ནས་ལས་ཀ་ངོ་མ་དེ་དཔེ་ཐབས་སྐྱོ་བོ་རྐྱང་རྐྱང་ལས་ནས། འོ་དེ་འདྲ་ཡོང་གི་ཡོད་རེད། དེ་ང་ཚོས་སེམས་བསྐྱེད་བསྟེན་མཁན་ཡིན་ཟེར་མང་པོ་ཡོད་རེད་བ། ད་སེམས་བསྐྱེད་སྡོམ་པ་མང་པོ་ཞུ་བསྡད་ཀྱི་ཡོད་རེད། དེ་དོན་དངོས་ཐོག་དེ་སྤང་མ་ཐུབ་དུས་དེ་སེམས་བསྐྱེད་དེ་རྫུན་མ་ཆགས་འགྲོ་གི་ཡོད་རེད་ཟེར་ཏེ་བྱང་ཆུབ་སེམས་དཔའི་སྡོམ་པའི་ནང་ནས་ཡང་ནས་ཡང་ནས་དེ་གསུངས་བཞག་གི་འདུག་ད་དེ་ཚོ་ཡང་ཤེས་བྱ་ཅིག་རེད། རྨང་གཞིའི་ཤེས་བྱ་རེད་བ། ང་ཚོ་དེ་སེམས་བསྐྱེད་དེ་ཚོ་གནང་བསྡད་པ་ཡང་སེམས་བསྐྱེད་ཀྱི་སྡོམ་པ་སྲུང་དགོས་པའི་སྐད་ཆ་དེ་ཞེ་དྲག་ལབ་གི་མ་རེད་བ། སྨོན་པ་སེམས་བསྐྱེད་ཀྱི་བསླབ་བྱ་རོབ་དེ་འདྲ་བོ་བཤད་ཀྱི་རེད། སྨོན་པ་སེམས་བསྐྱེད་རྣམས་ནང་ལ་ཡོད་རྒྱུ་དེ་མཐོང་ཡོང་དགོས་རེད་ད། ནག་པོ་ཆོས་བཞིའི་ཁོངས་རེད་བ། དེ་ནས་འཇུག་པ་སེམས་བསྐྱེད་སྐོར་དེ་ད་ཡར་ས་ཐུབ་དེ་མ་གཏོགས་འཇུག་པ་སྤྱིར་བཏང་ཡོང་གི་མ་རེད་འདྲ་བོ། དེ་འདྲའི་རིག་གཞུང་ཚེ་གནམ་ལ་ལྡིང་བསྡད་པའི་ནང་ལ་ཡང་འགྲོ། དེའི་ཚིག་དོན་འདྲ་བཤད་དེར་མ་གཏོགས་མ་འཚོ་བ་དངོས་ལ་འབབ། འཚོ་བ་དངོས་ཀྱི་ནང་ལ་དེ་རང་གི་སེམས་ཐོག་ལ་འབབ་བྱེད་ཡ་དེ་ད་ལག་ལེན་ཟེར་དགོས་རེད། གོམས་སྲོལ་ཟེར་དགོས་རེད། ད་དེའི་ནང་ལ་དེ་ཡོང་གི་མི་འདུག་བ། ད་དེ་དངོས་གནས་བཤད་ན་ད་རིག་གཞུང་དེ་ཚོ་ང་ཚོར་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཡར་དཔེ་ཆའི་ནང་བཞག་བཞག་དེ་ཡར་དེ་བརྩིགས་བཞག་དེ་སྐྱབས་སུ་མཆི་ཟེར་བཞག་བཞག་དེ་མ་རེད་བ། འོ་དེ་འདྲ་ཡིན་དུས་དེ་གནད་འགག་འདྲ་བོ་དེ་ཚོ་ཤེས་ན་ཡག་པོ་རེད་བསམ་ནས་དེ་ངས་འདི་འདྲ་ཞུ་བསྡད་ཀྱི་ཡོད། ད་ཡིན་ན་དེ་ཉོག་འགྲོ་གི་བཟོ་འདྲ་ཅིག་རེད། འོ་དེ་འདྲ་ཅིག་རེད། ད་གསང་སྔགས་རྡོ་རྗེ་ཐེག་པ་གི་སྐབས་སུ་དེ་ནི་ད་སྐྱབས་གནས་འདྲ་བོ་དེ་སྐྱབས་སུ་འགྲོ་སའི་ཡུལ་དེ་ད་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། དེ་ནི་རྗེ་བཙུན་རིན་པོ་ཆེ་གི་མགུར་ནང་ལ་དེ་གསུངས་ཡོད་རེད་བ། སངས་རྒྱས་ཆོས་དང་དགེ་འདུན་གསུམ། དེ་གསུམ་ཕྱི་ཡི་སྐྱབས་འགྲོ་ཡིན། ངས་ཀྱང་ཁོང་ལ་སྐྱབས་པའི་ཚེ། འོ་ཁྱེད་ཀྱང་ཁོང་ལ་སྐྱབས་ན་ལེགས་གསུངས་པ་རེད། དེ་གོང་དུ་ཞུས་ཟིན་པ་རེད་བ། འོ་དེ་རེད། དེ་ནས་བླ་མ་ཡི་དམ་མཁའ་འགྲོ་གསུམ། དེ་གསུམ་ནང་གི་སྐྱབས་གནས། ངས་ཀྱང་ཕྱི་ཁོང་ལ་སྐྱབས་པའི་ཚེ། ཁྱེད་ཀྱང་ཁོང་ལ་སྐྱབས་ན་ལེགས་གསུངས་རེད། ང་ལ་ཁོང་ལ་སྐྱབས་འགྲོ་བྱས་དུས་ང་ཡག་པོ་ཆགས་སོང་། ཁྱེད་རང་ཚོ་ཁོང་རྣམ་པར་སྐྱབས་སུ་འགྲོ་ན་དེ་ཡག་པོ་ཡོད་རེད་ཟེར། བླ་མ་ཡི་དམ་མཁའ་འགྲོ་གསུམ་ལ་སྐྱབས་སུ་འགྲོ་ན་ཡག་པོ་ཡོད་རེད་གསུངས་ཏེ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ཀྱི་རེད། འོ་དེ་རེད་ད། བླ་མ་དང་སངས་རྒྱས་ངོ་བོ་གཅིག་གི་ཐོག་ནས་ཆགས་བསྡད་ཡོད་རེད། ད་བླ་མ་དེ་ག་འདྲས་རེད་ཟེར་དུས་དེ་ནི་རྩ་བ་གསུམ་ཟེར་ཡ་དང་འདྲ་རེད་སོང་རེད་པ། དངོས་གྲུབ་ཀྱི་འོ་དེ་དངོས་གྲུབ་ཟེར་བྱིན་རླབས་ཀྱི་རྩ་བ་བླ་མ། འོ་དངོས་གྲུབ་ཀྱི་རྩ་བ་ཡི་དམ། ཕྲིན་ལས་ཀྱི་རྩ་བ་མཁའ་འགྲོ་ཟེར་དེ་འདྲས་གསུངས་འདུག་འོ་ད་འདི་གསུམ་དེ་ངོས་བཟུང་། དེ་ནས་ངོས་བཟུང་ནས་ད་དེ་ཚོར་སྐྱབས་སུ་འགྲོ་དགོས་ཀྱི་འདུག་སྔགས་གསང་སྔགས་ཉམས་ལེན་བྱེད་དགོས་ཀྱི་འདུག་བསམ་པ་སྔོན་དུ་འགྲོ་དགོས་ཀྱི་རེད་པ། དེ་ཁོ་རའི་ལམ་རིམ་འདྲ་བོ་ཅིག་དེ་འདྲས་ཆགས་ནི་རེད། དེ་ན་ང་ཚོ་བོད་ལ་ད་དེ་བསམ་བློ་ཡོད་མ་རེད། ཁོ་དབང་དེ་འབེལ་འབེལ་ལྷུག་ལྷུག་ཅིག་བཏང་བཞག་དུས་ཐོབ་ཡོད་དང་མེད་དང་དེ་འདྲས་མ་ཤེས་པར་གསང་སྔགས་ནང་བཅུག་བཞག་པའི་བཟོ་འདྲ། སོ་སོ་བ་གསང་སྔགས་ཡིན་པའི་བཟོ་འདྲ། སྔགས་པ་ཡིན་པའི་བཟོ་འདྲ། ད་འོ་དེ་འདྲས་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་པ། དོན་ངོ་སྔོན་ལ་གསང་སྔགས་ཀྱི་ཆོས་འབྱུང་དེ་ཚོ་ཤེས། དེ་ནས་གསང་སྔགས་ཀྱི་གོ་རིམ་དེ་ཚོ་ཤེས། དེ་ནས་གསང་སྔགས་ཀྱི་ཕན་ཡོན་དེ་ཚོ་ཤེས། དེ་ནས་འོ་ད་ངས་གསང་སྔགས་ཉམས་ལེན་བྱས་ན་ཡོང་ས་རེད་བསམ་ནས་དེ་ནས་གསང་སྔགས་ལ་འཇུག་དགོས་པ་དེ་འདྲ་ཅིག་རེད་འདུག་དེའི་ལམ་རིམ་དེ་ཚོ་ཡིན་གཅིག་མིན་གཉིས་ཤེས་དགོས་ཡ་ཅིག་རེད། ཁ་སང་གོང་དུ་ཡིན་ན་མང་པོ་ཞུས་པའི་ད་ང་ཚོ་འབེལ་ཤོག་དབང་རེད། དབང་དེ་མཚན་ཉིད་ཚང་པ་ཅིག་ཁྱོན་ནས་ཡོང་གི་ཡོད་མ་རེད། དེ་བླ་མ་རྩ་ཆེན་པོ་རེད། ད་ཁོང་རས་གནང་ཤོག་དེ་ཐོབ་བསྡད་ཡོད་རེད། དེ་རེད་ལབ་བསྡད་མཁན་མང་པོ་འདུག་ག་ད་མཚན་ཉིད་ཚང་དགོས་རེད་ཞུ་དུས། བླ་མ་ལ་བླ་མ་གི་མཚན་ཉིད་ཚང་དགོས་ཀྱི་རེད། སློབ་མ་ལ་སློབ་མ་གི་མཚན་ཉིད་ཚང་དགོས་ཀྱི་རེད། དེ་གསང་སྔགས་ནང་ལ་སློབ་མའི་མཚན་ཉིད་མང་པོ་གསུངས་ཡོད་རེད་བ། དེ་ཤོད་ཡོང་དུས་ད་བླ་མ་རྩ་ཆེན་པོ་ཡིན་དུས་ཐོབ་ཐུབ་ཀྱི་ཡོད་ཀྱི་རེད། ད་སློབ་མ་གཙོ་བོ་ལ་ཚོས་སློབ་མ་ལ་དགོས་ཡ་དེ་དད་པ་ཡོད་ན་རེད་འདུག་གི་རེད་ཟེར་དེ་འདྲ་གསུངས་བསྡད་མཁན་མང་པོ་ཅིག་འདུག་ད་མཁས་པ་ཅན་གྱིས་གསུངས་ན་དེ་འདྲ་རེད་ཡིན་གྱི་རེད་དེ། ད་ཐོབ་བསྡད་ཡོད་ཀྱི་རེད་ཟེར་ཡ་དེ་གི་དེ་ཡོང་གི་ཡོད་མ་རེད། ད་ཐོབ་འདུག་འདུག་མི་འདུག་སོ་སོ་གི་བསམ་བློ་བཏང་དགོས་རེད་བ། འོ་དེ་དབང་དེ་ཚོ་ཅིག་གནང་ཡོང་དུས་སྨིན་བྱེད་ཀྱི་དབང་ཟེར་དུས་དེ་ནི་ག་རེ་ཞིག་སྨིན་བཞག་འདུག་དེ་རང་ལ་ཅིག་སྨིན་འདུག་ན་སྔོན་ཆད་མ་འདྲ་བའི་རང་གི་རྒྱུད་ལ་ཡོན་ཏན་གསར་སྨིན་འདུག་ན། རེད་པ། གཞི་རྒྱུད་བདེ་གཤེགས་སྙིང་པོ་དེ་ཀུན་ལ་ཁྱབ་སོང་རེད། དེ་ནས་ལམ་རྒྱུད་ལ་དེ་ནས་དབང་གི་ཐོག་ནས་ཅིག་སྨིན་ཡོང་དུས་དེ་ནས་རང་གི་ཕུང་ཁམས་སྐྱེ་མཆེད་དེ་ཚོ་ལྷ་ཡི་ངོ་བོ་དེ་ཚོ་ན་རང་གི་སེམས་ཀྱི་ཆོས་ཉིད་དེ་ཚོ་ཆོས་སྐུ་གི་རང་བཞིན་ལ་ཡང་སྨིན་སོང་ན། དེ་འདྲས་སྨིན་ཡོང་གི་འདུག་ན་ར་འཕྲོད་ཡོང་གི་འདུག་ན། ད་དབང་གི་གོ་འདྲ་ཆོད་ཡོང་བར་དབང་ཟེར་དུས་བསྐུར་ཡོང་དུས་དབང་གི་དེ་ནས་ཡང་མགོ་སྐྱབས་འགྲོ་ནས་སེམས་བསྐྱེད་ནས་འཇུག་སྡོམ་ནས་དེ་ནས་མིག་ཏོ་ཕུད་ཡ་མིག་དར་ཕུད་ཡ་མིག་ཕྱེ་ཡ་ད་དེ་ནས་ཅིག་བྱིན་འབེབས་བྱེད་ཡ་དེ་ནས་ར་སྤྲད་ཡ་རིམ་པས་དེ་ཚོ་ཚང་མ་ར་སྤྲད་ཡ་རྐྱང་རྐྱང་རེད་བ། དེ་ར་འཕྲོད་དགོས་ཀྱི་ཡོད་རེད་བ། འོ་དེ། དེ་ནས་ར་འཕྲོད་ནས་དེ་ནས་དབང་འོག་མ་དེ་ཚོ་རྒྱུད་སྡེ་འོག་མའི་དབང་དེ་ཚོ་ཆོས་དང་ཅོད་པན་ལ་སོགས་པའི་དབང་དེ་ཚོ་གི་དགོས་པ་ག་རེ་རེད་འདུག་རིགས་ལྔ་དང་འབྲེལ་བའི་དབང་ཡོད་རེད་བ། དེ་ནས་རྡོ་རྗེ་སློབ་དཔོན་གྱི་དབང་དེ་ཚོ་གི་གོ་བ་འཕྲོད་རེད་བ། ཨ་ནི་དེ་ཚོ་དབང་དེ་ཚོ་བརྟུལ་ཞུགས་ཀྱི་དབང་དེ་ཚོ་ཚང་མ་གི་གོ་བརྡ་ཡག་པོ་ཞིག་འཕྲོད་དགོས་ཀྱི་འདུག་བ། དེ་ནས་བུམ་དབང་གི་སྐབས་སུ་བུམ་དབང་དེ་ཡག་པོ་ཅིག་ངོ་འཕྲོད་ནས། དེ་ནས་ཐ་མལ་དུ་ཞེན་པའི་གི་ལུས་ངག་ཡིད་གསུམ་དེ་ལ་སྐུ་གསུམ་དུ་པའི་ངོ་སྤྲད། ངོ་འཕྲོད་ནས་དེ་ནས་སྤྲུལ་སྐུའི་ས་བོན་བཞག་ཟེར་ཡོད་རེད་བ། ད་དེ་ནས་དབང་དེ་ཚོ་ཚར་ནས་སྤྲུལ་སྐུའི་ས་བོན་བཞག་སོ། ལོངས་སྐུའི་ས་བོན་བཞག་ཆོས་སྐུའི་ས་བོན་བཞག་འོ་ད་དེ་འདྲའི་ངོ་བོ་ཉིད་སྐུའི་ས་བོན་བཞག་སོ། དབང་བཞི་ལ་ཡོད་པ་དེ་དྲི་མ་དེ་ཚོ་དེ་སྦྱངས་སོ། ལུས་ཀྱི་དྲི་མ་ངག་གི་དྲི་མ་ཡིད་ཀྱི་དྲི་མ་ཟེར་བ་རེད། ཡིད་ཐིག་ལེ་གི་དྲི་མ་སྦྱངས་སོང་ནས་དེ་ཚོར་དབང་དེ་ཚོ་ཐོབ་ཡོང་དུས་དེ་ནས་རྩ་རླུང་ཐིག་ལེ་དེ་ཚོ་ཉམས་ལེན་བྱེད་ཡ། དབང་བཞི་པ་ཉམས་ལེན་བྱེད་ཡ། འོ་དེ་ཚོ་གི་དབང་དེ་ཚོ་ཐོབ་ཡ། འོ་དྲི་མ་དེ་ཚོ་ཕར་སྦྱངས་པ་ད་དེ་ཚོ་རེ་རེ་ནས་དབང་གི་གོ་བརྡ་འཕྲོད་དགོས་ཀྱི་འདུག་བ། བླ་མས་མར་གོ་བརྡ་ཡག་པོ་ཅིག་སྤྲད། བླ་མ་མཚན་ཉིད་ཚང་པ་ཅིག་གི་སྐུ་མདུན་ལ་དབང་དེ་ཚོ་ཞུ། ཞུས་ནས་ཀྱང་བླ་མས་གོ་བརྡ་ཡག་པོ་ཅིག་སྤྲད། དབང་བཤད་དེ་ཚོ་ཡག་པོ་ཅིག་སོ་སོ་གི་གོ་བརྡ་ཡག་པོ་ཅིག་འཕྲོད། འཕྲོད་ནས་དེ་ནས་སོ་སོ་ལ་ད་གནས་འགྱུར་ཅིག་ཡོང་དགོས་ཀྱི་ཡོད་རེད། འགྱུར་བ་ཅིག་དབང་དེ་ཚོ་ཞུས་ནས་སོ་སོ་ལ་གནས་འགྱུར་ཆེན་པོ་ཅིག་ཐེབས་དགོས་ཀྱི་ཡོད་རེད། ད་དེ་བྱུང་ན་དེ་དབང་གི་གོ་ཆོད་སོང་རེད། དེ་ནས་ཁྲིད་དེ་ཚོ་ཐོབ་སོང་དུས་དེ་བས་ཀྱང་གི་གོ་ཆོད་པ་ཅིག་ད་གནས་འགྱུར་ཆེན་པོ་ཅིག་འགྲོ་དགོས་ཀྱི་ཡོད་རེད། གསང་སྔགས་ཀྱི་ངོ་བོ་དེ་དེ་རེད་བ། དེ་ཡིན་དུས་ང་ཚོས་གསང་སྔགས་ལ་ཞུགས་ནས་དབང་མང་པོ་ཅིག་ཞུས་ནས་བླ་མ་མང་པོ་ཅིག་སྐུ་མདུན་དབང་ཞུས་པ་ཡིན་ཟེར་བ་རེད། ད་དེ་ནས་མཆེད་གྲོགས་མང་པོ་ཆགས་རེད། མཆེད་གྲོགས་མང་པོ་ཆགས་པ་རེད་དེ། ད་དམ་ཚིག་དེ་ཚོ་ཡག་པོ་ཅིག་མ་བྱུང་ན་དེ་དམ་ཉམས་ལུང་པ་གང་ཆགས་པ་རེད་བ། དབང་བསྐུར་མང་པོ་ཞུས་ལགས་སམ། དམ་ཉམས་མང་པོ་བཟོས་ལགས་སམ་ཟེར། བླ་མ་མང་པོ་ཅིག་སྐུ་མདུན་ལ་མཉམ་དུ་འགྲོ། དེ་ནས་དམ་པ་གཏུག་མྱོང་རེད། ད་ཆུ་མཆེད་གྲོགས་ཞེ་པོ་རེད། ད་དངོས་གནས་བྱས་ན་བཙན་བྱོལ་འདྲ་པོ་ཞེ་པོ་ཐོབ་ཕན་ཚུན་ཡིད་ཆེས་ཐོབ་དགོས་དེ་ཡོད་མ་རེད། འགལ་བ་ཆགས་ཕྲག་དོག་ཅིག་དེ་ཡོང་གི་མི་འདུག་བ། དེ་རེད། དེ་རྩེད་མོ་རྩེ་ཡ་འདྲ་པོ་ཆགས་རེད། ད་གོ་བརྡ་ཡག་པོ་ཅིག་འཕྲོད་དགོས་ཀྱི་ཡོད་རེད། དབང་དེ་ལས་གནས་འགྱུར་ཆེན་པོ་ཞིག་འོ་འགྲོ་དགོས་ཀྱི་ཡོད་རེད། དེ་ང་ཚོ་གོ་བརྡ་འཕྲོད་དགོས་ཀྱི་འདུག་ད་གསང་སྔགས་ལ་སྐྱབས་སུ་འགྲོ་བ་ལ་འགྲོ་ལུགས་འདྲ་པོ་ཅིག་རེད། འོ་དེ་གནས་འགྱུར་ཆེན་པོ་ཅིག་འགྲོ་དགོས་ཀྱི་ཡོད་རེད་དེ་གསུངས་ཡོད་རེད། དེ་ཧ་གོ་དགོས་ཀྱི་རེད་བ། དེ་གསང་སྔགས་ཀྱི་སྐྱབས་འགྲོ་ང་ཚོ་བོད་ལ་འབེལ་ཤོས་དེ་གསང་སྔགས་རེད་བ། ད་གནས་འགྱུར་ཆེན་པོ་འགྲོ་དགོས་རྒྱུ་མཚན་ག་འདྲས་རེད་གསུངས་དུས་ང་ཚོ་སྡོམ་པ་གསུམ་གྱི་གཞུང་ལ་གཟིགས་པ་ཡིན་ན། དེ་ནི་སྤོང་འགྱུར་ལམ་དུ་བྱེད་པ་ཟེར་ཡ་འདྲ་བོ་དང་སྤོང་འགྱུར་ཤེས་གསུམ་ཟེར་གི་ད་དེ་འདྲས་ཀྱི་རྣམ་གཞག་ཡོད་རེད། སྤོང་ཟེར་ཡ་དེ་ག་རེ་རེད་ཟེར་ན་ཉོན་མོངས་པ་སྤོང་དགོས་པ། སྤོང་དགོས་པ་ལ་དེ་ལ་གཉེན་པོ་བསྟེན་དགོས་པ་དེ་རེད། ད་དེ་སོ་ཐར་སྐབས་ལ་དེ་འདྲ་རང་རེད། དགག་བྱའི་སྒྲུབ་བྱེད་གཉིས་རེད་བ། དགག་བྱ་དེ་སྤང་བྱ་རེད། སྒྲུབ་བྱེད་དེ་བླང་བྱ་རེད། བླང་བྱ་དེ་གི་དེ་འོ་དགག་བྱའི་གི་སྐྱོན་དེ་ཚོ་ཕར་ཟས་ཀྱིས་མནན་ནས་གཙང་མ་བཟོ་དགོས་རེད་བ། ད་ནད་ལ་སྨན་བསྟེན་པ་ནང་བཞིན་གཉེན་པོར་གྱུར་པ། དེ་ནས་བྱང་ཆུབ་སེམས་དཔའི་གི་བསླབ་པ་དེ་ལ་ཡང་སྦྱོང་བའི་ལམ་ཟེར་དེ་འདྲ་གསུངས་ཡོད་རེད། དེ་གཙོ་བོ་དེ་ད་དེ་སྤོང་བའི་ལམ་རང་བཞག་འགྲོ་གི་ཡོད་རེད། མདོ་ལུགས་ལ་སྤོང་རྒྱུ། འོ་དེ་གཉེན་པོ་རང་དེ་བསྟེན་ནས་གཉེན་པོ་དེ་ཕར་ཚར་གཅོད་པའི་འོ་ད་དེ་འདྲའི་ཅིག་གི་ཐོག་ནས་འགྲོ། ད་འདི་སྔགས་སྤྱི་དང་ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་འདི་ན་བསླབ་མེད་ཀྱི་སྐབས་འདི་ན་ལ་དེ་ནས་བསྒྱུར་བའི་ལམ་པ་གསུངས་བཞག་རེད། ད་དེ་ནས་དབང་གི་སྐབས་ལ་བརྟེན་ནས་དེ་འགྱུར་བ་ཆེན་པོ་ཞིག་འགྲོ་དགོས་ཀྱི་ཡོད་རེད། སོ་སོ་ལ་ཐ་མལ་གྱི་ལུས་ངག་ཡིད་གསུམ་དང་རྡོ་རྗེ་གསུམ་ལ་ངོ་སྤྲད་ཡོང་དགོས་རེད་བ། ད་དེ་འདྲའི་གི་འགྱུར་བ་ཐེབས་ནས་འགྱུར་བ་ཐེབས་དོན་ནི་ག་འདྲས་འགྱུར་བ་ཞིག་འགྲོ་དགོས་ཀྱི་ཡོད་རེད་ཟེར་ན་ནི་ནམ་རྒྱུན་གྱི་སྣང་ཞེན་དེ་ཚོ་ཚང་མ་དག་དགོས་པ་རེད། ནམ་རྒྱུན་ང་ཚོ་ཕྱི་རོལ་གྱི་མཐོང་སྟངས་ཅིག་ཡོད་རེད་བ། འཇིག་རྟེན་གྱི་སྣང་བ་ཅིག་དང་དེ་ནས་མ་དག་པའི་འགྲོ་བ་རིགས་དྲུག་དང་ང་དང་ཁྱོད་དང་དགྲ་དང་གཉེན་དང་ད་དེ་འདྲས་ཀྱི་སྣང་བ་ཅིག་ཡོད་རེད། ད་མ་དག་པའི་སྣང་བ་རེད་གསུང་བ་རེད། ད་དེ་འཁྲུལ་པའི་དབང་གི་སྣང་བ་རེད། ད་ལྟ་འདི་གི་དབང་དེ་ཚོ་བསྐུར་ཡོང་དུས་དེ་ཚོ་ཚང་མ་ཕར་སྦྱངས་ནས། འོ་དེ་ནི་དག་པར་བྱས་ནས་དེ་ནི་གནས་འགྱུར་ཆེན་པོ་ཅིག་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་ནི་འོ་སྦྱང་གཞི་སྦྱང་བྱ་སྦྱོང་གཞི་སྦྱོང་འབྲས་བཞི་གི་ཐོག་ནས་ཡོང་གི་འདུག་བ། དེ་དུས་གནས་འགྱུར་སོང་ནས་དེ་ནས་ཕྱི་སྣོད་ཀྱི་འཇིག་རྟེན་ཞེས་གང་ནང་བཅུད་ཀྱི་སེམས་ཅན་ལྷ་དང་ལྷ་མོ། འོ་ད་དེ་འདྲས་ཀྱི་ཐོག་ནས་རྦད་དེ་འགྱུར་བ་ཆེན་པོ་གནས་འགྱུར་ནས། འོ་དེ་འདི་གསང་སྔགས་བསྒྱུར་བའི་ལམ་པ་ཟེར་གསུངས་ཡོང་གི་འདུག་འོ་ཕར་བསྒྱུར་ནས་སྔོན་ཆད་ཀྱི་ད་ཐ་མལ་གྱི་སྣང་བ་ཟེར་བ་མ་དག་པའི་སྣང་བ་ཟེར་བ་དེ་ཐམས་ཅད་དག་པའི་སྣང་བ་ལ་བསྒྱུར་ནས། དེ་བསྒྱུར་ཡོང་དུས་ད་ང་ཚོ་ནང་གི་སེམས་ཀྱི་རྣམ་རྟོག་ཉོན་མོངས་པ་དེ་ཚོ་ཐམས་ཅད་ཡིན་ན་ཡང་ཕར་བསྒྱུར་ནས་འོ་ད་དེ་འདྲས་ཀྱི་འགྲོ་དགོས་པའི་གི་ལམ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ད་དེ་བསྒྱུར་བའི་ལམ་ལ་ཞུགས་ཐུབ་པ་རེད་བ། སྨིན་གྲོལ་གཉིས་ཀྱི་ལམ་དེ་ནས་བྱུང་ན་ད་མཚན་ཉིད་པ་ངོ་མ་དེ་ཆགས་པ་རེད། ད་དེ་ཚོ་སྒང་ལ་སླེབས་ནས་དབང་མང་པོ་ཞུ་ཁྲིད་མང་པོ་ཞུ་བ་རེད་དེ། དེ་སྣང་བ་དེ་ཁྱོན་ནས་འགྱུར་བ་མ་བྱས་པ་བྱས་སྣང་བ་རྙིང་པ་དེ་འདྲ་རང་བསྡད། ང་དང་ཁྱོད་དང་དགྲ་དང་གཉེན་དང་ཁ་དང་སྣ་དང་དེ་ནས་རྩོད་རྒྱུ་ལབ་རྒྱུ་འཛིང་རྒྱུ་འཁྲུག་རྒྱུ་ད་ག་རང་བསྡད་བཞག་ན། ཐ་མལ་གྱི་སྣང་བ་ད་ག་རང་བསྡད་བཞག་ན་དེ་ནི་གསང་སྔགས་ཀྱི་དབང་གིས་མ་སྨིན་པ་རེད། གོ་མ་ཆོད་པ་རེད། འོ་དེ་ནས་མ་བྱུང་བ་རེད་བ། ད་གོ་བརྡ་མ་འཕྲོད་དེ་གང་ཐུག་བསྡད་ཀྱི་འདུག་མ་གཏོགས་བླ་མ་རྩ་ཆེན་པོ་རེད། ད་ཁོང་རེ་གནང་བཞག་དེ་ཐུབ་དེ་རེད་ཟེར་དེ་དཀའ་ལས་ཁག་པོ་ཆགས་འདུག་བ། དེ་རེད། ད་དེ་ཡིན་དུས་བྱིན་རླབས་ཀྱི་རྩ་བ་བླ་མ་ཡིན་དུས་བླ་མ་མཚན་ཉིད་ཞེ་པོ་ཅིག་གསུངས་བཞག་རེད། ད་སྔགས་ཀྱི་སྐབས་སུ་ཡིན་ན་དེ་ཁོ་ན་ཉིད་བཅུ་ཞེས་པ། ཕྱི་གི་དེ་ཉིད་བཅུ། ནང་གི་དེ་ཉིད་བཅུ། གསང་བའི་དེ་ཉིད་བཅུ། འོ་དེ་ནས་དེ་འདྲས་ཀྱི་བླ་མ་མཚན་ཉིད་ལྡན་པ་དེ་ལྷག་པར་དུ་ང་ཚོ་བཀའ་བརྒྱུད་རིན་པོ་ཆེ་གི་ཕྱོགས་ནས་བཤད་ན། ཨ་ནི་རྗེ་གསུམ་ལྡན་གྱི་བླ་མ་རིན་པོ་ཆེ་ཟེར་ཏེ་གསུངས་ཡོང་གི་འདུག་ད་དེ་འདྲས་ཀྱི་བླ་མ་མཚན་ཉིད་ལྡན་པ་དེ་ལྷག་པར་དུ་ད་བླ་མ་དེ་ལ་ཕྱག་རྒྱ་ཆེན་པོ་རྟོགས་པ་ཡོན་ཏན་ཡོད་དེ་འདྲ་ཅིག་ངེས་པར་དུ་དགོས་བསྡད་པ་དེ་འདྲ་ཅིག་རེད། ད་དེ་འདྲས་ཅིག་ཡོད་པ་ཡིན་ན་དེ་ནི་སློབ་མ་དེ་ཚོ་གི་རྒྱུད་ལ་བྱིན་གྱིས་བརླབས། དེ་ཚོ་གི་རྒྱུད་ལ་དེ་ནི་ཕྱག་རྒྱ་ཆེན་པོ་གི་ཡོན་ཏན་དེ་ཚོ་སྐྱེ་ཐུབ་པ། ད་དེ་འདྲ་ཡོང་གི་རེད་པ། དེ་དུས་བྱིན་རླབས་དེ་རེད། བྱིན་རླབས་ཀྱི་རྩ་བ་བླ་མ་རེད་གསུངས་ནས་དེ་ཡོང་གི་འདུག་བ། དེ་ནས་བྱིན་གྱིས་བརླབས་ཟེར་དུས་ཡང་དེ་འགྱུར་བ་འགྲོ་དགོས་ཡ་ཅིག་རེད། འོ་དེ་རེད། ཁ་སང་གོང་དུ་ཞུས་ཡིན་པ་དེ་གྲིབ་དང་བྱིན་རླབས་གཉིས་དེ་ངོ་བོ་འདྲ་བའི་ཆ་ཡོད་རེད། བྱིན་གྱིས་བརླབས་ཡོང་དུས་བྱིན་ཟེར་དུས་ནུས་པ་རེད། བརླབས་ཟེར་དུས་དེ་འགྱུར་བ་རེད་བ། འོ་བླ་མ་དེ་སྐུ་མདུན་ལ་བསྟེན་དེ་ཆོས་དེ་ཞུས་ནས་དེ་ནས་སོ་སོ་གི་ནམ་བསམ་བློ་བཏང་ལུགས། ལས་ཀ་ལས་ལུགས། གོ་བ་བླང་ལུགས་ཅིག་གད་མོ་བྱེད་ལུགས་དེ་ལ་འགྱུར་བ་ཐེབས་ནས་ཡག་པོ་ཅིག་ཕྱོགས་ཅིག་ལ་ཕར་ཐེབས་ནས་ད་རྨོངས་དད་མི་བྱེད་པ་གནས་ལུགས་ཀྱི་རྗེས་སུ་འགྲོ་བ། འོ་དེ་འདྲས་ཀྱི་ཅིག་ཚུལ་འཆོས་མི་བྱེད་པ་ཁོ་གནས་ལུགས་ཐོག་ལ་འགྲོ་བ། འདྲ་ཆགས་ཆགས་མི་བྱེད་པ་གནས་ལུགས་ཐོག་ལ་འགྲོ་བ། འོ་ད་དེ་འདྲས་ཀྱི་ཐོག་ནས་འགྱུར་བ་ཐེབས་དགོས་ཀྱི་རེད་བ། ཐེབས་སོང་ན་དེ་ནས་བྱིན་རླབས་ཞུགས་པ། འོ་དེ་དེ་ཞུགས་སོང་ན་དེ་ནས་ནམ་རྒྱུན་གྱི་རྣམ་རྟོག་གི་རྗེས་སུ་འགྲོ་སྟེ་རྣམ་རྟོག་གི་རྗེས་སུ་མ་འགྲོ་ནས་དེ་ནས་ཕར་སེམས་གུ་ཡངས་པོ་བཞག་ཡ། འོ་དེ་འདྲ་ཉམས་ལེན་གྱི་ཐོག་ལ་ཕར་བཞག་ཐུབ་ཡ། ད་དེ་འདྲ་བྱུང་ན་དེ་བླ་མའི་བྱིན་རླབས་ཞུགས་པ་ཟེར་གི་རེད་བ། ད་བྱིན་རླབས་དེ་ཞུགས་པར་བྱེད་པ་ལ་གཅིག་ནས་བླ་མ་མཚན་ཉིད་ཚང་དགོས་ཀྱི། གཉིས་ནས་སློབ་མ་དེ་རང་ལ་ཡང་དེ་ནས་དེ་དད་པ་དག་སྣང་ད་དེ་འདྲ་ཚད་མཐོན་པོ་ཞིག་མེད་ན་ཡང་དེ་ཡོང་གི་མེད་པ་རེད། དེའི་རྟོགས་པ་བྱིན་རླབས་དེ་ཚོ་རྒྱུད་ལ་ཞུགས་ཀྱི་མེད་པ་རེད། དེ་བླ་མ་དེ་དབྱངས་སྒྲོགས་བྱེད་ཟེར་གི་རེད་བ། ཁོ་འདྲ་བོ་འདྲ་བོ་ཞིག་ཁོ་དེ་ད་ཅིག་ཁ་འདྲ་བསྡད་རེད་མ་གཏོགས་རིག་གནས་འདྲ་བོ་ཏོག་ཙམ་ཅིག་ཡོད་རེད་མ་གཏོགས། ད་ང་ཚོ་འདྲ་བོ་རེད། ལྟོགས་ནས་ཟ་དགོས་ཀྱི་འདུག་གོན་ནས་གོན་དགོས་ཀྱི་འདུག་གཉིད་ནས་ཁུག་དགོས་ཀྱི་འདུག་འོ་དེ་དེ་ནས་གོ་དགོས་ཀྱི་འདུག་བསམ་དེ་འདྲ་བཞག་བཞག་ན་དེ་དབྱངས་སྒྲོགས་བྱེད་ཟེར་གི་རེད་བ། མཉམ་པོ་ཅིག་ལ་བརྩིས་བཞག་ད་དེ་ཡོན་ཏན་སྐྱེ་རྒྱུ་མེད་གསུངས་པ་རེད་དེ། དེ་ཡིན་དུས་ང་ཚོ་བླ་མ་དེ་འདྲ་ལྟ་ཡོང་དུས་དེ་ནས་རིམ་པ་བཞི་འདྲ་ཅིག་གསུངས་ཡོང་གི་ཡོད་རེད། དེ་རེད། ད་བླ་མ་དམའ་རིམ་དེ་ཚོ་ནི་དགེ་བའི་བཤེས་གཉེན་ལྟ་དགོས་ཀྱི་རེད། རང་ལ་དགེ་བའི་བཤེས་གཉེན་གྱི་ལམ་སྟོན་མཁན་ཅིག་ལ་ལྟ་དགོས་ཀྱི། དེ་འདྲ་གི་ཡང་བརྩི་འཇོག་བྱེད་ཐུབ་ཀྱི་རེད། དེ་འདྲ་བྱས་པ་ཡིན་ན་ཁོ་ཁ་མིག་ཡར་ལྟ་འདྲ་བོ་ཞིག་བཀའ་དྲིན་དྲན་ནས་ཁོང་བཀའ་དྲིན་དྲན། ད་ངས་ཆོས་བྱེད་ལུགས་བྱེད་སྟངས། བསམ་བློ་བཏང་ལུགས་བཏང་ལུགས། བླང་དོར་བྱེད་སྟངས། གནས་ལུགས་ཟེར་དེ་ག་འདྲས་ཅིག་རེད་འདུག་དེ་ཧ་གོ་སོང་། ད་ནམ་རྒྱུན་ང་རྨོངས་དད་འདྲ་བོ་ཕྱིན་ནས་ད་མགོ་གཡོག་མགོ་སྐོར་འདྲ་བོ་ཚུད་ནས་དུས་ཚོད་འདྲ་བོ་མང་པོ་ཅིག་འཕྲོ་བརླག་ཕྱིན་བཞག་འདུག་དཔལ་འབྱོར་ཡིན་ན་མང་པོ་ཅིག་མགོ་ལེན་མ་གོ་བཏང་བཞག་འདུག་འོ་སེམས་རྒྱུད་འདྲ་བོ་ཡིན་ན་རྩ་བ་ནས་དུས་མི་འདུག་ད་ད་ལྟ་ཁོང་གི་བཀའ་དྲིན་བརྟེན་ནས་ང་ལམ་འདྲ་ཞིག་རྙེད་སོང་། ཁ་ཕྱོགས་འདྲ་བོ་རྙེད་སོང་། འོ་ད་དེ་འདྲས་ཅིག་གི་བཀའ་དྲིན་འདྲ་བོ་ཚོར་ནས་དགེ་བའི་བཤེས་གཉེན་དེ་གིས་ཆོས་གསུངས་བཞག་པ་དེ་ལ་ངེས་ཤེས་འདྲོངས་སོང་ན་དེ་ནས་སོ་སོ་སྐྱེ་བོ་དགེ་བའི་བཤེས་གཉེན་ཟེར་ད་དེ་བཀའ་དྲིན་ཆེ་ཤོས་ཡིན་གསུང་གི་འདུག་བླ་མའི་རིམ་པ་བཞི་གི་ནང་ལོགས་རེད་བ། ད་སོ་སོ་ལ་དངོས་གནས་ཀྱི་ཅིག་སློབ་སྟོན་བཏང་ཐུབ་མཁན་དེ་སོ་སོ་སྐྱེ་བོ་མ་གཏོགས་སོ་སོ་ག་རེ་མུ་ག་རེ་ཡིན་ཟེར་ན་ཡང་དེ་ནས་ཐབས་ཀྱི་སར་ཞུགས་བསྡད་པ་དེ་རྩ་བ་ནས་མཇལ་ཐུབ་ཀྱི་མ་རེད་བ། སོ་སོ་གི་སོ་སོ་སྐྱེ་བོ་རེད་བ། དེ་ཡང་མཐོང་བསམ་དུ་ཡིན་ན་མཐོང་ཐུབ་ཀྱི་མ་རེད་བ། ཁོ་ཁ་ཐབས་དེ་ཡོད་མ་རེད་བ། ད་དེ་ནས་རིམ་པ་གཉིས་པ་འདྲ་བོ་དེ་དེ་ནས་སྤྲུལ་སྐུ་གི་བླ་མ་དེ་ཚོ་མཇལ་ཐུབ་པ་རེད། ད་སྤྲུལ་སྐུ་ཟེར་དུས་ང་ཚོ་དེ་ཁྲི་ལ་བཞག་བཞག་པ་དེ་མ་རེད་ད། འདི་ཆོས་ལོངས་སྤྲུལ་གསུམ་གྱི་ནང་གི་སྤྲུལ་སྐུ་སུ་སྟོན་པ་ཤཱཀྱ་ཐུབ་པ་འདྲ་བོ་དེ། འོ་ད་དེ་ཚོ་མཇལ་ནས་དེ་ནས་ཡང་རྟོགས་ཚད་འདྲ་བོ་ད་ཡར་མཐོར་ཕྱིན་ནས་འོ་ད་ངའི་བླ་མ་དེ་སྤྲུལ་པ་རེད་ཤག་སྤྱིར་བཏང་མི་ཅིག་རེད་མི་འདུག་བསམ་པ། འོ་དེ་འདྲས་ཀྱི་ཐོག་ནས་ཡང་ན་ཚོད་དེ་འཕར་དགོས་ཀྱི་ཡོད་ས་རེད། དེ་ནས་ཡང་རྟོགས་པ་ཉམས་ལེན་དུ་ཡག་ཏུ་ཕྱིན་སོང་ན་དེ་ནས་བླ་མ་ལོངས་སྐུའི་བླ་མ་མཇལ་ཟེར་གྱི་ཡོད་རེད་ད། འོ་དེ་བླ་མ་གི་དེ་ཡང་ལོངས་སྤྱོད་རྫོགས་པ་རེད་ཤག་བསམ་པའི་གི་དེ་ནི་འདི་སྤྱིར་བཏང་ཅིག་རེད་མི་འདུག་འདི་མཛད་པ་འཕྲིན་ལས་ཚང་མ་ལོངས་སྐུ་གི་མཛད་པ་འདྲ་བོ་ཅིག་རེད། འོ་དེ་འདྲའི་ལོངས་སྐུ་ཟེར་ན་འདི་ལོངས་སྤྱོད་རྫོགས་པའི་སྐུ། ལོངས་སྤྱོད་ཟེར་ན་དེ་ནི་སྣོད་བཅུད་འཇིག་རྟེན་ཟེར་ན་རེད། ང་ཚོ་འདོད་ཡོན་ཟེར་ན་རེད། དེ་ལོངས་སྤྱོད་ནས་དག་པའི་ལམ་དུ་ཁྱེར་བ་བྱ་བ་ཅིག་ལ་གོ་རེད་པ། འོ་དེ་འདྲའི་ཅིག་ལ་ལོངས་སྐུ་གི་ཐོག་དེ་འདྲའི་གི་ཡག་ཐོག་ནས་ད་དེ་ཚོ་ཡག་ས་ཡག་ཐོབ་ནས་གི་སྐད་ཆ་རེད་འདུག་དེ་འདྲའི་མཐོང་དགོས་ས་དེ་ལོངས་སྐུ་མཐོང་ཡ་དེ་དེ་ནི་ས་བདུན་བརྒྱད་སྐབས་ནས་མ་གཏོགས་དེ་ལོངས་སྐུ་མཐོང་ཐུབ་ཀྱི་མ་རེད་གསུང་གི་འདུག་འོ་དེ་ལོངས་སྐུ་གི་སྣང་བ་ཡོད་རེད། དེ་ས་བདུན་པ་བརྒྱད་པ་དགུ་པ་10པ་དེ་ཚོ་བྱང་ཆུབ་སེམས་དཔའ་དེ་ད་དུང་དེ་ཚོ་ལ་ཡང་ཤེས་བྱའི་སྒྲིབ་པའི་གི་སྣང་བ་འདྲ་བོ་ལྷག་དེ་ཡོད་རེད་གསུང་གི་འདུག་དེ་རེད། ད་དེ་ནས་ཆོས་སྐུའི་བླ་མ་ཐོབ་ཟེར་དུས་ད་དེ་རང་གི་སེམས་ ཕྱག་རྒྱ་ཆེན་པོ་ངོ་མ་དེ་རྟོགས་པ་མ་ཆོད་པ་རྣལ་མ་ངོ་མ་གདེང་ཐོབ་ནས་བརྟན་པ་ཐོབ་ནས། འོ་ད་དེ་འདྲའི་འདྲ་བོ་ཅིག་ཤར་བ་ཡིན་ན་དེ་ནི་བླ་མ་དངོས་སུ་གི་ཆོས་སྐུ་རུ་རྟོགས་ཐུབ་ཀྱི་རེད་ད། འོ་དེ་རེད། དེའི་ཚད་གཞི་སླེབས་འགྲོ་གི་འདུག་དེ་གསུངས་རེད། དེ་དྭགས་པོ་རིན་པོ་ཆེ་ལ་རྗེ་བཙུན་མི་ལ་གིས་དེ་ནི་ད་ལྟ་ཆོས་ཀྱི་ཉམས་ལེན་དེ་ཇི་ལྟར་ཡག་པོ་རེད། ཡིན་ན་དུས་ཚོད་གཅིག་སླེབས་ན་ཁྱོད་ད་ལྟའི་དེ་འདྲའི་མི་འདྲ་བ་ཅིག་གི་དེ་མྱོང་བ་ཅིག་ཐོན་ཡོང་གི་རེད། དེའི་སྐབས་སུ་མི་མཁན་ང་ལ་དེ་ནི་ད་ལྟའི་གི་སྣང་བ་དེ་ཡོང་གི་མ་རེད་གསུངས་རེད། དེ་ཅི་རེད་ཟེར་ན་དེ་ནི་དྭགས་པོ་རིན་པོ་ཆེ་དགེ་སློང་ལ་བཞུགས་བསྡད་པའི་སྐབས་སུ་དེ་ནི་དངོས་སུ་གི་ད་ཆོས་སྐུ་གི་གནས་ལུགས་དེ་རྟོགས་ཡོང་དུས། ཁོང་གིས་དེ་ནས་ད་ངས་རྗེ་བཙུན་རིན་པོ་ཆེ་འདི་གྲུབ་ཐོབ་ཆེན་པོ་ཞིག་ལ་བལྟས་བཞག་འདུག་དོན་ངོ་ཚ་ན་ཁོང་དཔེ་ཆོས་སྐུ་རང་རེད་འདུག་བསམ་པའི་གི་དེ་གནས་ལུགས་དེ་རྟོགས་ཡོང་གི་རེད་པ། འོ་དེ་རེད། ད་དེ་འདྲ་ཞིག་རྟོགས་སོང་ན་དེ་ནི་བླ་མ་དེ་ཆོས་སྐུ་ལ་རྟོགས་སོང་ན་དེ་རང་ཡིན་ན་ཡང་དེ་ནི་ཕྱག་རྒྱ་ཆེན་པོ་རྟོགས་པ་ཕུགས་ཐུབ་དེ་ད་སྐྱེས་བསྡད་ཡོད་རེད་གསུངས། དེ་ཡིན་དུས་རྡོ་རྗེ་འཆང་ཆེན་བླ་མ་ལ་ཆོས་སྐུའི་འདུ་ཤེས་མ་སྐྱེས་ན་སེམས་ཉིད་རྟོགས་པའི་ཁ་ཏ་ཡང་རང་དང་གོང་མ་འཁྲིལ་བར་ཟད་གསུངས་པ་རེད་ད། བླ་མ་དེ་ལ་ཆོས་སྐུ་དངོས་སུ་སྦྱིན་པ་ཞིག་ངོ་འཕྲོད་པ་དང་མ་རྟོགས་པ་ཡིན་ན་དེ་ནི་ང་ཆོས་སྐུ་རྟོགས་བསྡད་ཡོད། ད་གནས་ལུགས་དཔེ་ཆ་ཚང་རྟོགས་བསྡད་ཡོད་ཟེར་ན་དེ་ནི་རང་རང་འཁྲིལ་ཡ་ངོ་འདྲ་བོ་ཚ་ཡ་རེད་པ། བླ་མ་གོང་མ་ཐམས་ཅད་འཁྲིལ་འགྲོ་གི་རེད། ཁོ་ད་ལྟ་ཁྱེད་ཀྱི་ནུས་པ་འདྲ་བོ་སླེབས་ཡོད་མ་རེད་གསུངས་འདུག་འོ་དེ་ནས་སྐུ་བཞི་གི་ཉམས་ལེན་དང་འབྲེལ་ནས་གི་མ་འགྲེལ་བཤད་ཡོང་གི་འདུག་དེ་རང་གི་རྒྱུད་ཚོད་ལ་ཡ་འགྱུར་བ་ཐེབས་ཡ་རེད་འདུག་པ། དེ་ཡིན་དུས་གསང་སྔགས་ཀྱི་སྐྱབས་གནས་དང་པོ་བླ་མའི་སྐོར་དེ་འདྲ་དེ་ནི་ཡི་དམ་མཁའ་འགྲོ་དེ་ཚོ་དེ་ག་ནང་བཞིན་གྱི་ད་བསྐྱེད་རིམ་དང་འབྲེལ་བའི་ཆ་ནས་འགྲོ་དགོས་ཀྱི་ཡོད་རེད། དེ་བསྐྱེད་རིམ་དེ་བརྟན་པ་མ་ཐོབ་ན་ཡི་དམ་དེ་འགྲུབ་ཀྱི་མེད་པ་རེད། དེ་ནི་བསྐྱེད་རིམ་བརྟན་པ་གང་ཡང་མ་ཐོབ་ན་ཞི་བའི་ལས་དབང་གི་ལས་རྒྱས་པའི་ལས་དྲག་པོའི་ལས་དེ་ཚོ་ག་རེ་བྱས་ན་ཡང་ནུས་པ་ཐོན་གྱི་མ་རེད། དེ་བསྐྱེད་རིམ་ལ་དེ་བརྟན་པ་ཐོབ་དགོས་ཀྱི་རེད་པ། དེ་ཡིན་དུས་ང་ཚོས་ཆོ་ག་འདོན་ཤེས་ཙམ་ལ་དེ་ནི་ཨོཾ་སྭ་བྷཱ་ཝ་རྫོགས་ཤེས་ཙམ་རམ་ཡམ་ཁམས་ཟེར་ཤེས་ཙམ་ཅིག་ལ་དེ་ནི་ཁོང་ཕེབས་ཟེར་ནས་རྒྱོབ་རྒྱོབ་སུ་སུ་བརྡུང་བརྡུང་ཟེར་དྲག་ལས་རྐྱང་རྐྱང་བྱས་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་ངས་དྲག་ལས་དུས་ཚོད་ཡོལ་སོང་རེད་ཟེར་དགོས། འོ་དེ་ལས་ཐུག་སོང་རེད། ད་ངོ་མ་ཡིན་ན་ད་བླ་མ་ཁག་ཅིག་དཔེ་བསྐྱེད་རྫོགས་ལ་བརྟན་པ་ཐོབ་སོང་དུས་དེ་ནི་དྲག་པོའི་མངོན་སྤྱོད་དེ་ཚོ་ལ་རང་དབང་ཐོབ་སོང་བ་ནུས་པ་ཐོན་སོང་བ་དེ་འདྲ་ཡོད་རེད་དེ། ད་དེའི་ཕྱིས་སུ་དེའི་དྲག་ལས་དེ་ཚོ་དེ་བསོད་ནམས་ཟད་ཡག་བཟོ་འདྲ་ཅིག་རེད། ད་མོ་ངན་རྐྱང་རྐྱང་བརྒྱབ་ནས་ཕ་རོལ་པོ་དེ་ཚོ་གསོད་གཏུབ་ཆོམ་ཟེར་ནས་དེ་ནས་མོ་ངན་རྐྱང་རྐྱང་བརྒྱབ་ནས་ད་མོ་ངན་ནང་ལོགས་ལ་མོ་ངན་ཚད་མཐོན་པོ་དེ་འདྲ་བརྒྱབ་བསྡད་ཀྱི་རེད་པ། དེ་དཔེ་དེ་ཚོ་གདུག་རྩུབ་ཀྱི་བསམ་བློ་ཞེ་སྡང་མནར་སེམས་ཀྱི་ཞེ་སྡང་རེད་པ། མནར་སེམས་པ་ཟེར་ཡ་དེ་འོ་དེ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ད་དེ་ང་ཚོའི་གི་ད་ལྟ་ཅེས་ཅ་ཅ་བཤད་ཡག་གི་དེ་གདོང་ཐོག་ཅིག་འདུག་པ། དེ་ཞེ་པོ་ཅིག་བླ་མ་གོང་མའི་ཕྱག་སྲོལ་ཡིན་ཟེར་བ་རེད། བླ་མ་གོང་མའི་ཕྱག་སྲོལ་རེད་དེ་རང་ལ་དེ་གདེང་ཚོད་འདུག་གི་མི་འདུག་ཨ་ནི་ཅིག་མོ་ངན་དེ་ཚོ་བརྒྱབ་ནས་ཕ་རོལ་པོ་ལ་ཅིག་ཞེ་པོ་ཅིག་འདྲེན་འགྲོ་ཡོད་པ་སྟོབས་འགྲོ་ཡོད་པ་དེ་འདྲའི་མོས་པ་བྱེད་དུས་དེ་ཅིག་ནུས་པ་ཐོན་གི་ཡོད་དེ་རེད་དེ་མ་རེད། སོ་སོ་ལ་དེ་གདེང་འདུག་དེ་མི་འདུག་ད་ཁོང་གི་གདེང་དགོས་དགོས་རེད་པ། དེ་བསམ་མནོ་མ་བཏང་པ་བྱས་ནས་ཕྱག་རྒྱ་ལག་རྒྱ་ཙམ་གྱིས་དེ་ནི་པགས་ཀྱི་གཏོར་མ་མང་པོ་ཞིག་བཟོས་ནས་དེ་ཕན་ཐོགས་མ་རེད་པ། པགས་གཏོར་གྱིས། ཕ་རོལ་འདྲེན་ཐུབ་ཀྱི་མ་རེད། ལྟ་དགོངས་དེ་ཚོ་ཡོད་མ་རེད་པ། དེ་ནས་ཡི་དམ་ད་ཞུ་མི་དགོས་བྱས། དེ་ཚོ་ད་འགྲེལ་བཤད་ཞེ་པོ་བརྒྱབ་ན་མང་པོ་ཞེ་པོ་རྒྱག་ཡ་རེད། འོ་གཞི་ལམ་འབྲས་གསུམ་དེ་འདྲའི་འགྲེལ་བཤད་མང་པོ་རྒྱག་ཡོད་རེད། དེ་ནས་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ཟེར་ཡ། ད་ཆོས་སྐྱོང་ཟེར་ཡ་དེ་ད་དེ་ནས་ང་ཚོ་ད་ལྟ་ཆོས་སྐྱོང་ཟེར་ཡ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ཆོས་སྐྱོང་ཚང་མ་ཆོས་སྐྱོང་ཡིན་སྲུང་མ་ཡིན་ཟེར་ཡ་དེ་ཚོ་ཚང་མ་འོ་ད་གསང་སྔགས་འདི་རིགས་ནས་ཡོང་གི་ཡོད་རེད། དེ་མ་གཏོགས་ནང་པ་སངས་རྒྱས་ལ་མདོ་ལུགས་དང་ལྷག་པར་དུ་ཉན་ཐོས་ལ་སྲུང་མ་ཡོད་མ་རེད། ད་ལྟ་ལྷོ་རྒྱུད་ནང་པར་སྲུང་མ་རྩ་བ་ནས་ཡོད་མ་རེད། དེ་ནས་ཐེག་པ་ཆེན་པོའི་ལུགས་ལ་འགྲེལ་བ་ཡིན་ན་ཡང་སྲུང་མ་ཡོད་མ་རེད། འོ་ཐེག་ཆེན་གཙོ་བོ་བྱེད་མཁན་གྱི་སྲུང་མ་ཟེར་གསོལ་དགོས་མ་རེད། སྲུང་མ་ཁང་ཡོད་མ་རེད། མགོན་ཁང་ཡོད་མ་རེད། མགོན་པོ་གསོལ་དགོས་མ་རེད། མགོན་ཁང་གདུང་དགོས་མ་རེད། རྔ་གདུང་དགོས་མ་རེད། དེ་ཡོད་མ་རེད། ད་གསང་སྔགས་དེ་འབྲེལ་བའི་ཆ་ནས་དེ་ནི་སྲུང་མ་དེ་ཚོ་ཡོང་གི་ཡོད་རེད། འོ་དེ་བཀའ་སྲུང་ཟེར་ཡ་འདྲ་བོ་ཆོས་སྲུང་ཟེར་ཡ་དེ་ཚོ་ཚང་མ་ད་ལྟ་ང་ཚོ་བོད་བརྒྱུད་ནང་པ་ལ་ད་དེ་ཁ་སང་ཞུས་ཡིན་པ། བོད་བརྒྱུད་ནང་པ་འདི་སྔགས་གཙོ་བོ་རེད། རྡོ་རྗེ་ཐེག་པ་གཙོ་བོ་རེད་ཞུ་དགོས་ཡ་རྒྱུ་མཚན་དེ། འོ་དེར་ད་གསང་སྔགས་འདི་སོང་དུས་ང་ཚོ་ལ་སྲུང་མ་མང་པོ་ཞེ་པོ་ཅིག་ཡོད་རེད། རྒྱ་གར་འཕགས་པའི་ཡུལ་ནས་སླེབས་སོང་པ་མང་པོ་ཅིག་ཡོད་རེད། གསང་སྔགས་བཀའ་དང་འབྲེལ་ནས། དེ་ནས་བོད་ལ་བོད་ཀྱི་བླ་མ་རིག་པ་འཛིན་པ་དེ་ཚོའི་བཀའ་དང་དམ་ནས་བཞག་བཞག་པ། འོ་ཆོས་ཀྱི་གཉེར་གཏད་བཞག་པ་ཟེར་ནས་དེ་ནས་མང་པོ་ཡོད་རེད་པ། བོད་ཀྱི་ལྷ་འདྲེ་དེ་ཚོ་ཡང་དམ་ལ་བཞག་ནས་དེ་ནས་ཕྱག་དེ་ཚོ་སྲུང་མ་བསྐོས་བཞག་པ་དེ་འདྲ་ཡོད་རེད་པ། འོ་ད་དེ་ཚོ་ཚང་མ་གསང་སྔགས་དང་འབྲེལ་ནས་ཡོང་གི་ཡོད་རེད། ད་འོ་དེ་སྤྱིར་བཏང་གི་ཅིག་ལྷ་འདྲེའི་སྐད་ཆ་དེ་ད་སྔ་ས་ནས་ཡོང་གི་ཡོད་རེད། དེ་དུས་ང་ཚོ་མདོ་ལུགས་དེ་འདྲ་ལ་ཡང་གཏོར་མ་བཏང་ཡ་མཆོད་གཏོར་བཏང་ཡ། འོ་དེ་ཚོ་དངོས་རྒྱུ་རྐྱང་རེད་པ། འོ་དེ་ཡོང་གི་ཡོད་རེད། དེ་ནས་རྒྱ་གར་གྱི་རིག་གནས་ནང་ལོགས་ལ་ཡང་ལྷ་མང་པོ་ཞེ་པོ་ཅིག་ཡོད་རེད། ཕྱོགས་སྐྱོང་10་ལ་སོགས་པ་མང་པོ་ཅིག་གཟའ་སྐར་གྱི་ལྷ་ཟེར་ཡ་འདྲ་བོ་མང་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་དེ་འཇིག་རྟེན་པའི་གི་དང་འབྲེལ་བ་སོང་རེད་པ། འོ་དེ་འཇིག་རྟེན་འདས་དང་མ་འདས་གཉིས་ཤེས་དུས་འཇིག་རྟེན་པ་རེད། དེ་ཡིན་དུས་ང་ཚོ་རྒྱུད་སྡེ་རྣམས་སུ་ཡང་དེ་ཚོ་ཨ་ནི་ང་ཚོས་ད་ལྟ་ཆ་གསུམ་གཏོར་མ་ཟེར་ཡ་འདྲ་བོ་དེ་ཚོ་ནང་ལ་ནི་ཕྱོགས་སྐྱོང་ལ་སོགས་པ་ཡོང་ཡ་དེ། འོ་ཕ་གིའི་སྤྱི་ཚོགས་དང་བསྟུན་ནས་འོ་དེ་གསུངས་བཞག་པ་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲས་ཅིག་རེད་མ་གཏོགས་འདི་ནང་པས་དེ་ཚོ་ལ་སྐྱབས་སུ་འགྲོ་བ་དང་དེ་འདྲའི་སྐད་ཆ་མ་རེད། དེ་ཚོ་ལ་ཕར་གཏོར་མ་བཏང་ཆོས་བཤད་སྦྱིན་པ་རྣམ་བཞི་གིས་ཚིམ་པར་བྱ་བ། འོ་ད་དེ་འདྲས་ཀྱི་གནད་འགག་ཅིག་ཆགས་ཡོད་རེད། དེ་ནས་ད་ལྟ་ངས་ཞུས་བསྡད་པའི་དེ་དག་གི་བླ་མ་ཡི་དམ་མཁའ་འགྲོ་དེ་ཚོ་ཡིན་ན་ཡང་སྐྱབས་གནས་ཡིན་པ་གང་ཞིག་ལ་ཡང་དེ་ཚོ་བྱེད་པ་པོ་ཡིན་པའི་ཆ་ནས་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ད་ཡང་ཁ་ཤས་ཀྱིས་དེ་འདྲས་ཟེར་གྱི་ཡོད་རེད། ད་ནང་པ་མདོ་ལུགས་ལ་བྱེད་པ་པོ་ཡོད་མ་རེད་དེ་སྔགས་ལ་བྱེད་པ་པོ་ཡོད་རེད་འདི་དེ་འདྲས་གསུངས་བསྡད་ཀྱི་འདུག་བླ་མའི་སྐབས་སུ། ད་ཡི་དམ་རེད་དེ་ཚོ་རེད་པ། དེ་ཚོ་བྱེད་པ་པོ་འདྲ་བོ་དེ་འདྲས་རེད་འདྲ་བོ་ལབ་བསྡད་ཀྱི་ཡོད་རེད་དེ། ང་རང་གི་ངོས་འཛིན་བྱས་ན་དེ་བྱེད་པ་པོ་རེད་བསམ་གྱི་མི་འདུག་བླ་མ་ནི་འོ་དེ་སོ་སོའི་བྱིན་རླབས་ཀྱི་འབྱུང་གནས་རེད་དེ། བླ་མ་མཚན་ཉིད་ལྡན་པ་ཞིག་ལ་བརྟེན་ནས། བླ་མ་མཚན་ཉིད་ལྡན་པ་བསྟེན་ན་ཁོང་གིས་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་གདམས་པ་དེ་ཚོ་ཆ་ཚང་རང་ལ་གནང་བའི་བཀའ་དྲིན་གྱི་ཆ་ནས་རང་གི་ད་འདྲེན་པ། འོ་གོང་ནས་གོང་དུ་འདྲེན་པར་བྱེད་པའི་གི་འདྲེན་པ་དེ་ཆགས་བསྡད་ཀྱི་ཡོད་རེད་བ། འོ་ཁོང་གི་དེ་ནི་ཐུགས་རྗེས་སུ་བརྩེ་བ་སྐྱེས་ཏེ་ཡོད་རེད་བ། ད་ཐུགས་རྗེ་ལྕགས་ཀྱུ་རང་གི་དད་པའི་ཨ་ལོང་གཉིས་ཀྱི་ཐོག་ནས་ཡར་འདྲེན་འགྲོ་གི་ཡོད་རེད། འདྲེན་ཡ་དེ་ག་འདྲས་འདྲེན་པ་ཟེར་བླ་མ་མཁྱེན་ཟེར་བ་འདྲེན་དགོས་མ་རེད། བླ་མས་གསུངས་བཞག་པ་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་རྒྱབ་རྟེན་གྱི་ལུང་གདམས་པ་དེ་ཚོ་སོ་སོས་ཀྱི་ཉམས་ལེན་བྱས་ནས། འོ་དེ་ག་ནང་བཞིན་ཉམས་ལེན་བྱས་སོང་དུས་དེ་ནི་བླ་མ་དེ་ལམ་མ་ནོར་ས་ལ་ཤར་རེ་ཁྲིད་ཐུབ་འགྲོ་གི་ཡོད་རེད་བ། དེ་དུས་ནི་རྣམ་འདྲེན་འདྲེན་པ་བདག་ཅག་གི་འདྲེན་པ་ཟེར་འདྲ་བོ་ལབ་བསྡད་ཡ་དེ་དེ་རེད། དེ་ནི་འགའ་ཤས་ཀྱིས་ཟེར་གི་རེད། བླ་མ་སངས་རྒྱས་བླ་མ་ཆོས་དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་གི་འདུག་བླ་མ་དེ་བྱེད་པོ་ཡིན་ཟེར་ལབ་བཞག་འདུག་ཟེར་དེ་འདྲ་ལབ་གི་རེད། དེ་ནང་པ་སངས་རྒྱས་གཞུང་གི་བླ་མ་དེ་བྱེད་པོ་རྩ་བ་ནས་མ་རེད། འོ་དེ་དཀོན་མཆོག་གསུམ་གྱི་རང་བཞིན་ཡིན་པ། འོ་རང་ལ་བདེ་སྡུག་ལེགས་ཉེས་ཐམས་ཅད་ཀྱི་ཚིག་འགའ་འདྲ་བོ་བླ་མ་ལ་ཐུག་བསྡད་པ་ནང་བཞིན་རེད། ག་རེ་ཟེར་ན་བླ་མ་གི་ཚིག་གསུང་དྲི་མ་མེད་པ་དེ་ཚོ་ལ་བསྟེན་དུས་དེ་ནས་སོ་སོ་ལ་ག་རེ་ཡོང་དང་མ་ཡོང་སོ་སོ་གི་བླ་མའི་གསུང་དང་མཐུན་པ་ཅིག་ལས་ན། འོ་ད་འདི་ཡང་དག་པའི་ལམ་ལ་འགྲོ་ཐུབ་པ་དང་བླ་མའི་གསུང་ལ་ནང་བཞིན་མ་བྱས་པ་བྱས་ལོག་པ་རྐྱང་རྐྱང་ལས་བསྡད་ན་དེ་ནི་རང་ངན་སོང་ལ་འགྲོ་བསྡད་ཀྱི་ཡོད་རེད་བ། དེ་རེད། དེ་ནས་སོ་སོའི་གོང་ནས་གོང་དུ་འཕེལ་བར་བྱེད་པ་ལྷག་པར་དུ་གསང་སྔགས་ཀྱི་ཉམས་ལེན། འོ་མཆོག་ཐུན་མོང་གི་དངོས་གྲུབ་ཐོབ་ཡ་དེ་ཚོ་ཚང་མ་བླ་མ་ལ་རག་ལས་སོང་རེད། བླ་མའི་བཀའ་ནང་བཞིན་སྒྲུབ་དགོས་ཀྱི་ཡོད་རེད། དེ་སྒྲུབ་སོང་ན་དེ་ནས་དངོས་གྲུབ་དེ་ཚོ་ཐོབ་འགྲོ་གི་ཡོད་རེད། དེ་དུས་རང་ལ་བདེ་སྡུག་གི་བྱེད་པ་པོ་ནང་བཞིན་ཅིག་ཆགས་པའི་ཆ་ནས། འོ་དེ་འདྲས་རེད་མ་གཏོགས་ཁོང་བྱེད་པ་པོ་ཆགས་ཀྱི་ཡོད་མ་རེད། ཁོང་བྱེད་པ་པོ་ཆགས་ཡོད་ན་ཁོང་ལ་གསོལ་བ་བཏབ་དེའི་ཆ་ནས་འགྲིག་གི་རེད་བ། དེ་མ་རེད་བ། ཁོང་བཀའ་ནང་བཞིན་དེ་སྒྲུབ་དགོས་ཀྱི་འདུག་བ། དེ་རྗེ་བཙུན་རིན་པོ་ཆེ་ནས་ཅི་གསུང་བཀའ་བཞིན་སྒྲུབ་པ་དེ་མི་ལ་རྡོ་རྗེ་རྒྱལ་མཚན་ཡི་གདམས་ངག་སྒྲུབ་པ་དེ་ཚུགས་ལགས་ཟེར་མར་པ་གིས་གསུངས་འདུག་བ། འོ་དེ་རེད། དེ་འདྲས་ཀྱི་གནད་འགག་དེ་ཤེས་དགོས་རེད། ཐ་སྙད་དེ་འཇུག་ས་དེ་དེ་འདྲས་ཐོག་འཇུག་གི་ཡོད་རེད་མ་གཏོགས། འདི་གསང་སྔགས་བཀའ་སུ་སླེབས་དུས་བྱེད་པ་པོར་སྐྱབས་སུ་འགྲོ་དེ་རེད་ཟེར་རྩ་བ་ནས་འགྲིག་གི་ཡོད་མ་རེད། འོ་དེ་ང་ཚོ་རྒྱ་གར་གྱི་གྲུབ་ཆེན་དེ་ཚོ་བོད་ཀྱི་སྔོན་མ་བཀའ་བརྒྱུད་གོང་མ་དེ་ཚོ་ལྟོས་དང་བླ་མའི་བཀའ་ནང་བཞིན་སྒྲུབ་དེ་བླ་མའི་གསུང་ནང་བཞིན་ཉམས་ལེན་བྱེད་དེ་བླ་མའི་བྱེད་དུས་དེ་ནས་བྱིན་རླབས་དེ་ཚོ་རྒྱུད་ལ་ཞུགས་ནས་རྟོགས་པ་དེ་ཚོ་སྐྱེས་སོང་རེད། དེ་དུས་བཀའ་བརྒྱུད་རིན་པོ་ཆེ་མཆོག་ལ་ཡིན་ན་ཉམས་ལེན་གྱི་གནད་མང་པོ་ཡོད་རེད། ལྷག་པར་དུ་ཅིག་སྟབས་བདེ་བོ་ཐོག་ནས་ཉམས་ལེན་བྱེད་དུས་དེ་མཆོད་པའི་གཙོ་བོ་བླ་མ་མཆོད་པ། སྒྲུབ་པའི་གཙོ་བོ་བླ་མ་སྒྲུབ་པ། གསོལ་འདེབས་ཀྱི་གཙོ་བོ་བླ་མའི་གསོལ་འདེབས་གསུངས་ནས་བླ་མའི་རྣལ་འབྱོར་གྱི་ཉམས་ལེན་ལ་བརྟེན་ནས་དེ་ནས་ཕྱག་རྒྱ་ཆེན་པོ་རྟོགས་པ་རྒྱུད་ལ་འཁྲུངས་པ་ཞེས་པ་དེ་ཐུན་མོང་མ་ཡིན་པའི་གི་ཆ་ཤས་ཡིན་གསུངས་བཞག་རེད། བཀའ་བརྒྱུད་ཀྱི་ཐུན་མོང་མ་ཡིན་པའི་གི་དེ་ཉམས་ལེན་གྱི་གནད་འགག་ཡིན་གསུངས་བཞག་རེད། བླ་མ་སྐུ་བཞི་གི་ཉམས་ལེན། བླ་མ་སྐུ་གསུམ་གྱི་ཉམས་ལེན་ཟེར་དུས་དཔེ་ཉེ་ལམ་མདོ་སྔགས་གཉིས་དང་གསང་ལམ་ཡིན་གསུངས་འདུག་བ། དེ་གི་གནད་འགག་འདྲ་བོ་དེ་ཤེས་དགོས་ཀྱི་ཡོད་རེད། དེ་ཐབས་གསུང་གི་འདུག་བ། བླ་མ་སྒྲུབ་ཐབས། ཐབས་དེ་དགོས་ཀྱི་འདུག་བ། ཐབས་དེ་གི་ཆ་ནས་འདི་ནས་བྱེད་པ་པོ་མིན་པ་དེ་ཟེར་ཡོང་གི་ཡོད་རེད། དེ་ཡག་པོ་ཅིག་ཧ་གོ་དགོས་ཀྱི་འདུག་བ། ད་ཡིན་ན་ཡང་ང་ཚོ་བོད་ལ་ཚུར་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དེ་ནས་ནང་པ་འདི་ད་ར་དེ་ནས་ཅིག་ཆོས་ཀྱི་འགྲེལ་བཤད་བརྒྱབ་ཡོང་དུས་ད་ཆོས་ཀྱི་ཆེ་བ་འདྲ་བོ་བྱས་ནས་བསམ་གྱིས་མི་ཁྱབ་ཕྱོགས་ནས་འགྲེལ་པ་བརྒྱབ་ཡོང་གི་ཡོད་རེད། དེ་ཡིན་ན་གོ་བ་ལེན་ཕྱོགས་དེ་ལ་བྱེད་པ་པོ་འདྲ་བོ་ཞིག་ཨ་ནི་སྤྱན་རས་གཟིགས་བོད་ཀྱི་ལྷ་སྐལ་རེད་ཟེར་དེ་ནི་བོད་ཀྱི་བྱེད་པ་པོ་འདྲ་བོ་ཞིག་འགྲེལ་བཤད་བརྒྱབ། ཨ་ནི་དེ་ཁོ་རང་གི་ཞིང་ཁམས་དེ་ཁོ་རང་སྐྱོང་བའི་ཆེད་དུ་སྲོང་བཙན་སྒམ་པོ་དེ་ཚོ་ཡོང་བ་རེད་ཟེར་ཡ་འདྲ་བོ་བྱེད་དུས་ཅིག་བྱེད་པ་པོ་གོ་བ་ཅིག་ཤུགས་ལ་སྤྲད། དེ་འདྲས་ཡོང་། དེ་ནས་ཕྱིས་སུ་ཡིན་ན་ང་ཚོའི་སྤྲུལ་སྐུ་གི་ལམ་ལུགས་བྱུང་ནས་སྤྲུལ་སྐུ་དེ་ཚོ་ཚང་མ་བྱེད་པ་པོ་གི་བཟོ་འདྲ་ཞིག་འགྲེལ་བཤད་བརྒྱབ་ཡོང་དགོས་རེད་པ། ད་དེ་ང་ཚོ་བོད་ཀྱི་འགྲེལ་བཤད་བརྒྱབ་སྟངས་རེད་མ་གཏོགས་ནམ་མཁའ་གི་མ་རེད། ད་དེ་ནས་ཁོང་ལ་གསོལ་བ་བཏབ་བསྡད་ན་ནི་ཁོང་གི་ཐུགས་རྗེས་གཟིགས་བསྡད་པའི་བཟོ་འདྲ་དེ་འདྲས་མང་པོ་ཅིག་འགྲེལ་བཤད་བརྒྱབ་ནས། དེ་གི་བྱེད་པ་པོ་གི་འགྲེལ་བཤད་དེ་ལ་བརྟེན་ནས་དེ་ནས་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལ་དེ་ནས་སྤྲུལ་སྐུ་ཟེར་དུས་ཁྲི་ལ་བཞག་པ་ཙམ་གྱིས་ཐམས་ཅད་མཁྱེན་བསྡད་པ། ཐམས་ཅད་དགོངས་བསྡད་པ། འོ་མ་བསླབ་ཀུན་མཁྱེན་ཡིན་བསྡད་པ། དེ་ནས་བླ་མ་གོང་མས་ག་རེ་བསླབ་བཞག་ན་ཁོང་གིས་དེ་ཚོ་མ་བསླབ་པ་རང་བཞིན་མཁྱེན་བསྡད་པ་འདྲ་བོ་ཞིག་གི་ངོས་འཛིན་བྱས་ནས་དེ་ཞེ་པོ་ཅིག་བརྩི་བསྡད་ཡག་ལུགས་སྲོལ་བྱུང་བ་རེད་བ། དེ་བརྩི་བསྡད་ཡག་དེ་བླ་མའི་རྣལ་འབྱོར་གྱི་འབྲེལ་བའི་ཆ་ནས་བརྩི་བསྡད་ཀྱི་མི་འདུག་བ། དེ་བྱེད་པ་པོ་གི་འདུ་ཤེས་ཀྱི་ཆ་ནས་བརྩི་བསྡད་ཀྱི་རེད་བ། ད་དེ་འདྲ་ཡག་ཡོད་མ་རེད་ཟེར་ནས་དེ་ག་གི་ཤེས་ཀྱི་ཡོད་མ་རེད། ད་དེ་སྐུ་རྒྱལ་རེད། ད་དེ་མ་མཁྱེན་ན་འགྲིག་བསྡད་ཀྱི་ཡོད་རེད། ཁོ་འདྲ་ཡག་ཡོད་མ་རེད། ཨ་ནི་བྱེད་པ་པོ་གི་འདུ་ཤེས་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཟོས་བཞག་གི་འདུག་ད་དེ་ང་ཚོས་དྲིལ་བསྒྲགས་བྱེད་མཁན་གྱིས་བཟོས་སོང་རེད་བ། སྤྲུལ་སྐུ་ཁོ་རང་ཚོ་གིས་བཟོ་གི་ཡོད་ན་མེད་ན་དྲིལ་བསྒྲགས་བྱེད་མཁན་དེ་ཚོ་དཔེ་ད་ཞེ་པོ་ཅིག་རེད་ཟེར་ལབ་ནས། ད་གསོལ་བ་བཏབ་པ་ཙམ་གྱིས་ནི་རྦད་དེ་ཅིག་ཁམས་གསུམ་ཐམས་ཅད་རྦད་དེ་ཟིལ་གྱིས་གནོན་སོང་བ། ད་སྲིད་གསུམ་ཐམས་ཅད་རྦད་དེ་འཁོར་བ་ཐམས་ཅད་དོང་ནས་སྤྲུགས་འགྲོ་བའི་བཟོ་འདྲ་དེ་འདྲ་མང་པོ་ཅིག་ལབ་བསྡད་ཀྱི་རེད་བ། འོ་དེ་གི་ནི་བྱེད་པ་པོ་གི་བཟོ་ལྟ་ཅིག་ཆགས་འགྲོ་གི་ཡོད་རེད་ཟེར་དེ་ཞུ་གི་ཡོད། འོ་དེ་རེད། དེ་མ་གཏོགས་ཅིག་གི་གསང་སྔགས་ལ་བྱེད་པ་པོ་རྩ་བ་ནས་ཡོད་མ་རེད། ཡི་དམ་ཡིན་ན་ཡང་ད་ག་རང་བཞིན་ཆགས་བསྡད་ཡོད་རེད། སོ་སོ་གི་དེ་ཡི་དམ་ཚུལ་བཞིན་མ་ནོར་བ་དང་སྨིན་བྱེད་དབང་དང་འབྲས་བུ་དང་ཡག་པོ་ཅིག་སྒྲུབ་པའི་ཆ་ནས་དེ་ནི་ཡི་དམ་དེ་འགྲུབ་ཀྱི་ཡོད་པ་རེད་མ་གཏོགས། ད་ག་ཟེ་ཅིག་གསོལ་བ་བཏབ་པ་ཙམ་གྱིས་ཡི་དམ་གྱི་རྗེས་སུ་ཟིན་བསྡད་ཡ་ཅིག་དང་དེ་ཡོང་གི་ཡོད་མ་རེད་བ། འོ་དེ་གསང་སྔགས་རྡོ་རྗེ་ཐེག་པ་དེ་ཡང་བྱེད་པ་པོ་ཁྱོན་ནས་ཆགས་ཀྱི་མ་རེད། གསང་སྔགས་དེ་ནི་གཞི་ལམ་འབྲས་བུ་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་དེ་གི་ལམ་རིམ། ལམ་རིམ་དེ་ཚོ་ལ་ཡིན་ན་ཡང་དཔེ་ཞིབ་ཆ་ཞེ་པོ་ཅིག་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ཚོ་ཞིབ་ཆ་ཞེ་པོ་ཅིག་སོང་ནས། དེ་ནས་ཡང་རྦད་དེ་རིག་པ་འདྲ་བོ་བྱས་ན་རིག་པ་ཞེ་པོ་ཅིག་དང་བརྟན་པ་འདྲ་བོ་བྱས་ན་བརྟན་པོ་ཞེ་པོ་ཅིག་མེད་ན་དངོས་གནས་དེ་ཅིག་སྒོམ་མི་ཐུབ་པ། སྒོམ་ན་ཡང་དེ་ལ་སེམས་གནས་མི་ཐུབ་པ། གནས་ན་ཡང་དེ་ཚོ་སྤྲོ་བསྡུ་འཕྲིན་ལས་ཀྱི་ཟེར་ལ་སོགས་པ་དང་མང་པོ་བྱས་ཡོད་རེད་བ། དེ་ཚོ་འདྲ་བོ་ཨབ་སུ་མི་འདུས་པ་དེ་འདྲའི་དཀའ་ལས་འདྲ་བོ་དེ་ཆེར་ཆེར་འདྲ་བོ་ཕྱིན་བསྡད་པའི་བཟོ་ཅིག་ཡོད་རེད་བ། དོན་དངོས་བྱས་ན་ཆོ་ག་བཀླགས་ཤེས་པ་ཙམ་གྱིས་དེ་འགྲིག་གི་མེད་རེད་བ། ད་དེ་གི་གནད་འགག་འདྲ་བོ་ཞིག་ཤེས་དགོས་ཀྱི་འདུག་བ། དེ་ཚོ་ལ་སྐྱབས་སུ་སོང་ན་དེ་ནས་དམ་ཚིག་དེ་ཚོ་ཡག་པོ་སྲུང་དགོས་པ། དམ་ཚིག་མ་སྲུང་ན་རྩ་བ་ནས་འགྲིག་གི་མེད་པ་རེད། ང་ཚོ་ད་དེང་སང་དེ་འབད་ཤུགས་དེ་དབང་དེ་བྱས། འབད་ཤུགས་དེ་སྔགས་དེ་བྱས། དམ་ཚིག་ཁྱོན་ནས་སྲུང་མི་དགོས་པ། འོ་དེ་གཅིག་དེ་འདོན་བཞག་པ་དང་གཅིག་བསྙེན་པ་བསགས་བཞག་པ་ཙམ་གྱིས་དཔེ་ཁ་ཐུག་ཁ་ཐུག་ཞེ་པོ་ཅིག་རྒྱུག་འགྲོ་བ། ཞེ་པོ་ཅིག་འགྲན་འགྲོ་བ། དེ་འདྲའི་སྐད་ཆ་བཤད་སྡོད་དུས་དེ་ངས་ཁ་སང་གོང་དུ་ཞུས་པ་ཡིན་པ་དེ་འགྲིག་གི་མི་འདུག་དེ་དགོངས་པ་ཅན་གྱི་གསུང་རེད། འོ་དེ་ཡོང་གི་མ་རེད་ཟེར་ན་མདང་དགོང་སྨན་དཔེ་དེ་བཞེས་པ་ཡིན་པ། འོ་སྨན་སྤུས་ཚད་མེད། སྨན་དེ་མིང་དེ་རྙིང་པ་དེ་བེད་སྤྱོད་བཏང་། སྨན་ཁོ་རང་སྤུས་ཚད་མེད་པ་བྱས་ན་ནི་ན་ཚ་བཟོ་རྒྱུ་ཚབ་ལ་དེ་ནི་ཕན་གི་མ་རེད་བ། དེ་ནང་བཞིན་མིང་དེ་སྨན་ཤེས་ཀྱི་དབང་གྲོལ་ཤེས་ཀྱི་ཁྲིད་དང་བཀའ་དབང་དེ་ཚོ་གནང་གི་ཡོད་ས་སྔ་མོ་ནང་བཞིན་འགྲེལ་བཤད་རྒྱབ། དངོས་སུ་དེ་ཚོ་མཚན་ཉིད་ཁྱོན་ནས་མ་ཚང་། མཚན་ཉིད་མ་ཚང་ན་དེ་གི་ནུས་པ་དོ་མཐོང་གི་མ་རེད་བ། དེ་ནི་ཆོས་རྫུན་མ། འོ་དེ་ཆགས་འགྲོ་གི་ཡོད་རེད་པ། དེ་འདི་ད་དེ་གནད་འགག་འདྲ་བོ་དེ་ཡིན་གཅིག་མིན་གཉིས་དེ་ཤེས་དགོས་ཡ་ཅིག་རེད་པ། རྗེ་བཙུན་མར་པ་ལོ་ཙཱ་ཁོང་རྣམ་པས་ཀྱིས་གསང་བའི་ཐོག་ནས་དབང་གནང་བསྡད་ཀྱི་ཡོད་རེད། ང་ཚོ་ད་ལྟའི་ཐོག་ནས་དཔེ་དབང་གནང་གི་ཡོད་ས་དཔེ་རྒྱ་གྲགས་བོད་གྲགས་བྱས་ནས་འོ་དེ་བྱས་བསྡད་ཀྱི་འདུག་དེ་ནི་དཔལ་འབྱོར་དུ་ཡ་ལག་ཆ་རང་ཆགས་ནས་ད་སྔོན་མ་དགོན་པ་ཁག་ཡོད་མ་རེད། དགོན་པ་ཚང་མ་ཆ་རྐྱེན་སྐྱོ་པོ་ཡོད་རེད། སྲིད་གཞུང་དང་འབྲེལ་བ་ཞེ་དྲག་མེད་དེ་ག་ཚང་མ་ལ་རང་ཁ་རང་གསོ་བྱེད་དགོས་ཡོད་རེད། སྔོན་མ་ད་སྲིད་གཞུང་འབྲེལ་བ་ཡོད་པ་དེ་ཚོ་ནི་ཆོས་གཞིས་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་བཞག་གི་ཡོད་རེད་པ། དགའ་ལྡན་ཕོ་བྲང་སྐབས་ལ་དཔེ་དེ་ཤུགས་ཆེན་པོ་ཞེ་པོ་སྤྲད་ནས་དགེ་ལུགས་དགོན་པ་དེ་ཚོ་ཆོས་བརྒྱུད་གཞན་དག་དེ་ཚོ་དཀའ་ངལ་ཆེན་པོ་བྱས་ནས་དེ་ནས་དབང་དེ་ཚོ་མ་སོང་ཀ་མེད་ཆགས་ནས་མང་ཚོགས་ག་ས་ག་ལ་དབང་ལེན་རོགས་བྱེད། བསྐྱེད་རིམ་སྒྲུབ་རོགས་བྱེད། དབང་གཅིག་གཅིག་གནང་གི་ཡིན། གཅིག་གཉིས་དབང་ལེན་རོགས་བྱེད། དབང་བཞི་དང་ལེན་རོགས་བྱེད་ཟེར་ལབ་ནས་མང་ཚོགས་ལ་བཀའ་འདྲ་བོ་ན་མང་ཚོགས་ཀྱིས་རེ་བ་འདྲ་བོ་བྱས་ཏེ་དབང་དེ་ལེན་འབུལ་བ་དེ་ཚོ་ཕུལ། ད་འདུག་འདུག་བྱེད་དུས་འོ་དེ་བཞིན་དབང་དེ་ཞུས་བསྡད་དུས་འགྲིག་བསྡད་པའི་བཟོ་འདྲ། འབུལ་བ་ཕུལ་བསྡད་དུས་ཨ་ནི་ལོག་བསྡད་པའི་བཟོ་འདྲ། དེ་འདྲས་ཀྱི་ཁོར་ཡུག་ཅིག་བཟོས། དེ་ནས་གོ་བརྡ་འདྲ་བོ་དེ་རྩ་བ་ནས་མ་འཕྲོད། འོ་ད་དེ་འདྲས་ཆགས་སོང་རེད། སྔོན་མ་ཡིན་ན་ད་ད་ལྟ་ནས་དེ་འདྲས་ཅིག་དབང་བཙོང་དགོས་པའི་གི་ཚད་གཞི་རྩ་བ་ནས་སླེབས་ཀྱི་མི་འདུག་བ། ད་བོད་ཀྱི་ལོ་རྒྱུས་ཐོག་ལ་བྱུང་མ་མྱོང་། ཀྲུང་གོའི་ལོ་རྒྱུས་ཐོག་ལ་བྱུང་མ་མྱོང་བའི་ད་ད་ཚོ་དཔེ་སྤྱི་ཚོགས་འཕེལ་རྒྱས་ཆེན་པོ། ལྷག་པར་དུ་དཔལ་འབྱོར་འཕེལ་རྒྱས་ཆེན་པོ། དངོས་གནས་ཧང་སང་དགོས་པ་དེ་འདྲ་གི་ད་ད་ལྟ་དཔལ་འབྱོར་གྱི་འཕེལ་རྒྱས་ཆེ་ཤོས་ཀྱི་དུས་ཚོད་རེད། ཆ་རྐྱེན་ཡག་ཤོས་ཀྱི་རེད། བླ་མ་གྲྭ་པ་སོ་སོས་ཆོས་ཡག་པོ་བྱས་བསྡད་ན་དེ་ནས་མང་ཚོགས་ཡིན་ན་ཆ་རྐྱེན་ཡག་པོ་ཡོད་དུས་འབུལ་བ་དེ་ཚོ་ཡག་པོ་ཕུལ་ཡོང་གི་རེད། དབང་དེ་ཚོ་བཙོང་། དེ་ནས་ཆུ་གློག་བཙོང་། དེ་ནས་ལོག་འཚོ་འདྲ་བོ་དེ་འདྲ་བྱེད་མི་དགོས་པའི་དུས་ཚོད་རེད། ཆོས་ངོ་མ་མ་ཡག་པོ་བསླབ་གི་ཡིན་ན་བསླབ་ཡག་གི་ཆ་རྐྱེན་ཚང་བསྡད་པ། མང་ཚོགས་ཚང་མ་ཡིན་ན་དེང་སང་ཡིག་རྨོངས་སེལ་བསྡད་པ། ད་ཡིག་རྨོངས་ཐ་རེ་ཐོ་རེ་མ་གཏོགས་མེད་པ་རེད། སློབ་གྲྭ་གང་ལ་ཧ་ཙམ་འགྲོ་མྱོང་མཁན། ཨོ་ད་དེ་འདྲས་ཅིག་རེད་འདུག་བ། དེ་ཡིན་དུས་མ་ཆོས་སྤུས་དག་འདྲ་བོ་བསླབ། ཨོ་དེ་འདྲས་དབང་གང་བྱུང་མ་བྱུང་མ་བཙོང་། དབང་གང་བྱུང་མ་བྱུང་ཉོ་ཚོང་། དེ་འདྲས་བྱས་བཞག་ན་ཆོས་དེ་རྩེད་མོ་རྩེ་ཡ་མ་ཆགས་པ་ཞིག་ཆོས་དེ་ཁོ་རེ་ཁོ་རེ་ངོ་མ་གི་ལམ་རིམ་ནང་བཞིན་འགྲོ་ཐུབ་པ། ད་དེ་འདྲས་ཀྱི་སྤུས་ཚད་དེ་འགན་སྲུང་ཐུབ་པ་འདུག་བ། དེ་ལྟ་མ་གཏོགས་དེ་སྦས་ཤུགས་དེ་དབང་ཞིག་རྒྱལ་ཁབ་ཕྱི་ནང་ག་བ་སོང་ན་དབང་རྐྱང་རྐྱང་རེད། ད་རྦད་དེ་སྦས་ཤུགས་དེ་བྱས་བཞག་ན་དཔེ་མང་ཚོགས་མང་ཆེ་ད་དེ་ཅིག་ཞེ་པོ་ཅིག་རེད་ཟེར་ལབ་བཤད་དུས་སྔ་མོ་ལམ་ལུགས་རྙིང་པ་ཁོ་རང་ལུང་པ་གཞན་དག་སྤེལ་སོང་རེད་བ། དེ་དངོས་གནས་ཀྱི་མདོ་སྔགས་གཞུང་གི་ནང་བཞིན་མ་འཕྲོད་པ་བྱས། དངོས་གནས་བྱས་ན་མདོ་སྔགས་གཞུང་བར་བསྟུན་དགོས་རེད་བ། དེ་ཚད་གཞི་ཅིག་ཡོད་རེད་བ། གསང་སྔགས་ཟེར་གསང་ནས་ཉམས་ལེན་བྱེད་དགོས་ཡ། འོ་དེ་ཚོ་གི་ཅིག་ཚད་གཞི་དེ་ནང་བཞིན་འགྲོ་ཐུབ་ན་དེ་ནི་སྤུས་ཚད་ངེས་ཅན་ཞིག་ལྡན་བསྡད་པ། འོ་དེ་རེད། ད་དེ་མ་གཏོགས་ཅིག་གི་རྩ་བའི་གི་ཅིག་རྩ་གི་ཆ་ང་ཙམ་ཟེར་བ་མ་རེད། མི་དགེ་བཅུ་ཙམ་སྤོང་མ་ཐུབ་པ་ཅིག་ལ་དེ་ནི་གསང་སྔགས་དབང་མང་པོ་ཞིག་གནང་ཡ་དེ་ཡ་དབང་མང་པོ་ཞིག་ཞུ་དེ་ཡ་དེ་ཡོད་མ་རེད། འོ་དེ་མི་དགེ་བཅུ་དེ་སྤང་ཐུབ་ན་དེ་ནི་འགྲིག་གི་ཡོད་རེད། གསང་སྔགས་ཀྱི་དམ་ཚིག་དེ་སྤྱིར་བཏང་སྲུང་ཐུབ་ཀྱི་རེད་གསུངས་རེད། སུས་གསུངས་པ་རེད་ཟེར་ན་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་གསུངས་བཞག་རེད། མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་སྲུང་ཐུབ་མཁན་མི་ཅིག་ཡིན་ན་དེ་གསང་སྔགས་དམ་ཚིག་སྲུང་ཐུབ་ཀྱི་རེད། ད་མི་དགེ་བཅུ་དེ་སྤོང་ཡ་དེ་སེམས་ཤུགས་འདྲ་བོ་མེད་ཙང་ན་གསང་སྔགས་རེ་བ་མ་རྒྱག་ད་ལྟ་ང་ཚོས་དབང་ཞུ་མཁན་དེ་ཚོ་མི་དགེ་བའི་བཅུ་སྤོང་ཐུབ་ཀྱི་ཡོད་རེད་ཟེར་མ་རེད། ཕར་ཁོ་རང་ཚོ་ལ་དྲི་བ་ཞིག་བཏང་། དེ་ནས་དབང་ཞུ་མཁན་སོ་སོའི་སོ་སོའི་ངོས་ནས་དེ་རྩ་བ་རེད་བ། དེ་དང་རྩ་བ་དེ་འབྲེལ་ནས་དེ་ཕྲ་བ་དང་རགས་པའི་གི་དབྱེ་བ་ཞེ་པོ་ཅིག་ཕྱེ་རྒྱུ་ཡོད་རེད་བ། དེ་ཡོང་གི་འདུག་དང་མི་འདུག་བསམ་ནས་ཡག་པོ་ཅིག་བཏང་དང་། དེ་རང་ཉིད་གནོད་ཐེངས་རེད་འདུག་དང་མི་འདུག་དེ་ཧ་གོ་གི་རེད། དེ་བླ་མའི་ངོས་ནས་བྱས་ན་ཡང་སློབ་མ་གི་རིགས་དེ་ཡོད་རེད། ད་ལྟ་གསང་ཚིག་སྒྲོན་གསལ་གི་ནང་ལོགས་ལ་དེ་ནས་སློབ་མ་གི་རིགས་དེ་ཚོ་ཞེ་པོ་ཅིག་གསུངས་པ་རེད། རིགས་ལྔ་གསུངས་འདུག་བ། འོ་ཚོགས་ལ་བཤད་དགོས་ས། སློབ་བཤད་བྱེད་དགོས་ས། དེ་གི་དབྱེ་བ་དེ་ནི་རྩ་བ་ནས་རིགས་ཆད་སོང་བ་ཟེར་འདྲ་བོ་དེ་འདྲ་གི་འདུག་བ། སྣོད་དང་ལྡན་མ་ལྡན་གི་དབྱེ་མཚམས། འོ་དེ་རེད། དེ་སྣོད་ལྡན་མ་ཡིན་ན་དེ་ནི་སེང་གེའི་འོ་མ་དེ་སྣོད་ངན་པ་བླུགས་གཅིག་པ་རེད་ཟེར་སྔོན་མ་ནས་མང་པོ་གསུངས་བཞག་རེད་བ། ད་ལྟ་དངོས་གནས་གནས་ལུགས་ཚུལ་ལྡན་རེད། ང་ཚོས་ཤེས་རྒྱུད་ལ་འགྱུར་བ་ག་གེ་སོང་བ་མ་རེད། དག་པའི་སྣང་བ་གང་ཡང་འཆར་ཐུབ་ཀྱི་ཡོད་མ་རེད། ཚང་མ་ལ་ཁ་དང་ཚང་མ་ལ་སྐུར་བ་དང་ཚང་མ་ལ་ཡིད་ཆེས་ཤོར་བསྡད་ཀྱི་ཡོད་རེད། སྐྱོན་རྐྱང་རྐྱང་མཐོང་བསྡད་ཀྱི་ཡོད་རེད། གསང་སྔགས་ཀྱི་ངོ་བོ་དེ་དག་སྣང་རེད་བ། འོ་དེ་སྨིན་བྱེད་ཀྱི་དབང་དེ་ཚོ་མིང་དེ་ཚོ་བྱས་སོང་ན་དེ་ནི་དག་སྣང་འཆར་དགོས་རེད་བ། དག་སྣང་ཟེར་དུས་དག་པའི་གི་སྣང་བ་དེ་ཕར་ཕྱོགས་སྐྱོན་མ་མཐོང་བ་ཞིག་དགོས་ཀྱི་རེད་བ། ད་འོ་དེ་ཡིན་དུས་བླ་མའི་མཛད་པ་ཇི་ལྟར་བསྟན་ན་ཡང་། ངོ་མཚར་མོས་པས་རྟག་ཏུ་མཆོད་བྱེད་ཅིང་། སྟོན་པའི་འདུ་ཤེས་ནམ་ཡང་མི་འབྲལ་ཞིང་། སྐྱོན་གྱིས་རྟོག་པས་གོས་པར་མ་གྱུར་ཅིག་ཟེར། དེ་འདྲས་ཀྱི་དག་སྣང་ཅང་ཤེས་དགོས་ཀྱི་འདུག་བ། ད་བླ་མ་དེ་བླ་མ་མར་པ་འདྲ་བོ་དེ་འདྲས་ན་དཔེ་ཆོབ་ཏུ་ག་བལྟས་ན་དཔེ་བླ་མ་ཁྲོ་བོ། འོ་དཔེ་དེ་དེ་འདྲས་ཅིག་རེད་བ། དེ་ཡིན་དུས་དེ་བླ་མའི་མཛད་པ་ག་རེ་བསྟན་ན་དེ་གདུང་། འོ་ག་རེ་བྱས་ན་ཡང་སྟེར་ད་རུང་ངོ་མཚར་མོས་བླ་མའི་མཛད་པ་རེད། ཨ་ནི་སོ་སོ་གི་ད་བླ་མའི་དེ་གདུང་བྱས་ན་སོ་སོ་གི་ལས་ངན་རྣམ་སྨིན་དེ་ཚོ་དག་འགྲོ་གི་རེད་གསུངས་ནས། འོ་འདི་དངོས་གནས་ཀྱི་སངས་རྒྱས་དངོས་སུ་རེད། ད་ལྟ་ཁོང་བཀའ་དྲིན་བརྟེན་ནས་ངས་ད་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་དེ་ཚོ་འབྱུང་ནས་ཁོང་བཀའ་དྲིན་བརྟེན་ནས་ང་དེ་ཚོ་ཞིག་ཐོབ་ནས། འོ་དེ་འདྲས་ཀྱི་སྟོན་པའི་འདུ་ཤེས་ཀྱིས་ནི་མ་གཏོགས་སྐྱོན་གྱིས་རྟོག་པ་མ་བྱས་ན་དེ་སྤྱོད་པ་ངན་པོ་ཞེ་པོ་དང་བླ་མ་ར་བྱས་པ་ཁོ་སྤྱོད་པ་ངན་པ་མདོག་ངན་པ་གཤིས་ཀ་ངན་པ་ཟེར། ད་དེ་འདྲ་བསམ་བློ་བཏང་ན་སྐྱོན་གྱི་རྟོག་པ་ཞུགས་པ་རེད་བ། སྐྱོན་གྱི་རྟོག་པ་ཞུགས་སོང་ན་དེ་ནས་ཁྱོད་ཀྱི་བླ་མ་དེར་ཆོས་བཤད་ཡོད་ཚང་མ་གཙང་མ་བཏང་ཚར་རེད་བ། ཕན་ཐོགས་མེད་པ་ཆགས་ཚར་རེད་བ། དེ་འདི་དང་པོ་བླ་མ་བརྟག་དགོས་རེད་ཟེར་ཡ་འདྲ་བོ། བླ་མས་སློབ་མ་བརྟག་དགོས་རེད་ཟེར་ཡ་འདྲ་བོ། ད་དེ་ཚོ་གི་རྟེན་འབྲེལ་གྱི་གནད། དེ་ངེས་པར་དུ་ཤེས་དགོས་ཀྱི་འདུག་ང་ཚོ་དེ་ཡོད་མ་རེད། ད་ཡ་གི་བླ་མ་ཞིག་བསྐོས་ཚར་བ་རེད། དེ་ག་ནི་ག་རེ་བྱས་ན་དེ་ཅིག་ཞུ་དགོས་རེད་ཟེར། མང་ཚོགས་ཀུན་སློང་བྱས་དེ་མདོ་སྔགས་གཞུང་ལུགས་ལ་ཕར་ཁྱོན་ནས་མ་མཐུན་པ་རེད། དེ་ང་ཚོ་གནས་ལུགས་དེ་ཤེས་དགོས་ཀྱི་འདུག་དེ་གནས་ལུགས་ཤེས་དགོས་ཀྱི་འདུག་ཞུ་ཡ་དེ་གང་ཡིན་ཟེར་ན། ད་ང་ཚོ་ད་ལྟ་གི་ལས་ལུགས་ལས་སྟངས་དེ་དང་དེ་ནས་ད་ལྟ་ང་ཚོ་ཡར་ལོ་བརྒྱ་ཕྲག་བརྒྱ་ཕྲག་བརྒྱ་ཕྲག་གོང་ལ་ཡར་ཅིག་གཟིགས་དང་། ལྷག་པར་དུ་ང་ཚོ་བཀའ་བརྒྱུད་གོང་མ་དེ་ཚོ་སྐབས་དེ་ཚོ་ལ་ཆོས་གནང་དུས་ག་རེ་གནང་གི་འདུག་དབང་ག་ཚད་བསྐུར་གི་འདུག་དབང་བསྐུར་ཉུང་ཉུང་རེད། འོ་དེ་རེད། གཙོ་བོ་ཁྲིད་དེ་ཚོ་བཏབ་ནས་བྱེད་ཀྱི་འདུག་བ། ཁོང་རྣམ་པས་དབང་བསྐུར་མ་ཤེས་པ་མ་རེད། ཆོ་ག་འདོན་མ་ཤེས་པ་མ་རེད། དེ་ཁྲོམ་བསྒྲགས་བྱེད་ཡ་མེད་པ་དེ་མཁྱེན་ནས་བསྐུར་གི་ཡོད་མ་རེད། ད་དེ་དུས་ད་ལྟ་ཕྱིས་སུ་དཔལ་འབྱོར་སྒྲུབ་ཡག་གི་ལག་ཆ་བྱས་ནས་དེ་རེད། དེ་ནས་གསང་སྔགས་དེ་ལ་མིང་འདྲ་མི་འདྲ་བཏགས་ནས་ད་གསང་སྔགས་དང་ཡང་སྒྲུང་བསྲེས་ནས་མང་པོ་ཞིག་ལས་འགྲོ་གི་ཡོད་རེད་པ། ད་དེ་ཚོ་གསང་སྔགས་ཆེ་ཟེར་ཡ་དེ་རེད་པ། དེ་གི་དབྱེ་མཚམས་དེ་ཚོ་ཡག་པོ་ཅིག་ཆོས་ཤེས་དགོས་ཀྱི་འདུག་ཤེས་དགོས་དུས་ང་ཚོ་ཤེས་རབ་དེ་སྔོན་ལ་འགྲོ་དགོས་ཀྱི་རེད་ཟེར་ཡང་ནས་ཡང་ནས་གསུངས་བཞག་རེད། ད་དེ་གནས་ལུགས་ཡོད་རེད། དེ་དུས་ང་ཚོ་གསང་སྔགས་དང་འབྲེལ་བའི་སྐྱབས་འགྲོ་དེ་ཚོ་སྐབས་སུ་ཡིན་ན་དེ། ཐོག་མར་སྐྱབས་སུ་འགྲོ་ཡུལ་གྱི་གསང་སྔགས། དེ་ནས་སྐྱབས་སུ་འགྲོ་བའི་གི་ཚུལ། འོ་འདི་གི་ཅིག་བརྒྱུད་རིམ་ཟེར་བ་རེད། གོ་རིམ་ཟེར་བ་རེད། འོ་དེ་ཚོ་ཡག་པོ་ཅིག་ཤེས་ནས་དེ་ནས་གསང་སྔགས་ལ་ཞུགས་དགོས་ཡ་རེད་མ་གཏོགས་ལུགས་སྲོལ་ད་ང་ཚོ་བོད་ད་ལྟ་མ་ཞིག་ལུགས་སྲོལ་རྐྱང་རྐྱང་གི་ཐོག་ནས་འགྲོ་ནས་སྔ་མོ་ཅིག་དེའི་སྐབས་དེ་ན་དེ་འདྲ་བྱེད་འགྲོ་ཡོད་རེད། དེའི་སྐབས་སུ་དབང་ཅིག་གནང་འགྲོ་ཡོད་རེད། དེའི་སྐབས་དེ་ན་ཅིག་སྦྱིན་སྲེག་རྒྱབ་འགྲོ་ཡོད་རེད། དེའི་སྐབས་དེ་ན་གཏོར་བཟློག་རྒྱབ་འགྲོ་ཡོད་རེད། དེའི་སྐབས་དེ་ན་ཅིག་མནན་པ་བཞག་འགྲོ་ཡོད་རེད། འོ་ད་དེ་འདྲའི་དེ་ལུགས་སྲོལ་དེ་རྐྱང་རྐྱང་མ་གཏོགས་དེ་མཚན་ཉིད་ཚང་ཡོད་མེད་དང་དེ་གནད་དེ་ལྡན་པ་ཅིག་བྱུང་ཡོད་མེད་དང་དེ་ཅིག་ག་རེ་འདྲ་བོ་ཆགས་བསྡད་ཡོད་མེད་དེ་གཞུང་ལུགས་གཞུང་དང་རྒྱབ་ལྗོངས་དང་བཅས་པ་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། དེ་ཁྱོན་ནས་མ་བཏང་པ་བྱས་ནས་དེ་ནས་ཅིག་མགོ་ལ་བུམ་པ་བཞག་ཤེས་ཙམ་ཅིག་དེ་འདྲའི་རྐྱང་རྐྱང་གིས་ད་ལྟ་མང་པོ་ཅིག་ལ་འདི་བྱས་བསྡད་པ་རེད། དེ་དཀའ་ལས་ཆེན་པོ་ཆགས་བསྡད་ཀྱི་འདུག་ད་མང་ཚོགས་ལ་མགོ་སྐོར་བཏང་སོང་རེད་ཟེར་ཞུས་ན་དེ་འགྲིག་གི་མ་རེད་མ་གཏོགས་མང་པོ་ཅིག་མགོ་སྐོར་གྱི་རང་བཞིན་ཆགས་ནས་དཔལ་འབྱོར་བསྡུ་ཡག་གི་རང་བཞིན་ཆགས་ནས་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་འདི་ངས་དེ་སྐུར་བ་བཏབ་གི་མེད། ད་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཆོས་དེ་དྭངས་གཙང་ཅིག་མང་ཚོགས་ཀྱིས་ཤེས་ཐུབ་པ། གྲྭ་པ་བླ་མས་མར་དྭངས་གཙང་ཅིག་སྤེལ་ཐུབ་པ། དེ་དཔལ་འབྱོར་སྒྲུབ་ཡག་གི་ལག་ཆ་མ་ཆགས་པ། དེ་ནས་མང་ཚོགས་དབང་སྒྱུར་བྱེད་ཡག་གི་ལག་ཆ་མ་ཆགས་པ་དེ་གལ་ཆེན་པོ་རེད་འདུག་མང་པོ་ཞིག་དབང་སྒྱུར་གྱི་ལག་ཆ་ཆགས་བསྡད་ཡོད་རེད་བ། དེ་དབང་ཅིག་གནང་དང་ད་ཁྱེད་རང་འདི་བྱས་ཚར་ཏེ་ང་གཉིས་བླ་སློབ་ཀྱི་འབྲེལ་བ་ཆགས་ཚར་རེད། ད་ཁྱེད་རང་ཅིག་མ་བྱས་ན་ཅིག་རེད་ད་ཟེར། ད་ཉེན་ཁ་ཆེན་པོ་རེད་ཟེར། ཡང་རྣམ་སྨིན་ངན་པ་ཡོང་གི་རེད་ཟེར་ནས་སྐྲག་སྣང་བསྐུལ་བཞག་པ་དེ་འདྲ་མང་པོ་ཞིག་ཡོང་གི་འདུག་བ། ད་ང་ཨ་འདྲས་བྱས་ན་དགའ་གི་རེད། ཡང་དེ་འདྲས་ཟེར་གི་འདུག་ད་འགྱུར་བ་སྐྱེ་གི་འདུག་ཟེར་དེ་འདྲས་བཟོས་བཞག་གི་འདུག་བ། ད་དེ་ཐབས་སྐྱོ་པོ་ཞེ་པོ་ཅིག་རེད། ཆོས་ཀྱི་མི་ལ་སྡིགས་མོ་བསྐུལ་ཡ། དབང་སྒྱུར་བྱེད་ཡ། འཇིགས་སྣང་བསྐུལ་ཡ། དེ་བྱས་ན་དཔེ་ཆོས་ལོག་པར་སྤྱད་སོང་རེད་བ། མགོ་སྐོར་བཏང་ཡ་མང་པོ་བཏང་སྟེ་ད་ང་ཚོ་གཅིག་གཅིག་བྱས་ན་དཔེ་དེ་སློབ་མ་རྒྱུགས་འཕྲོད་འགྲོ་གི་རེད། གཅིག་གཅིག་བྱས་ན་ནད་ཐམས་ཅད་ཟློག་འགྲོ་གི་རེད། གཅིག་བྱས་ན་བཀའ་ཐམས་ཅད་སེལ་འགྲོ་གི་རེད། བྱེད་པ་པོ་རྐྱང་རྐྱང་བཤད་ནས་མང་ཚོགས་ཚང་མ་ད་ཅིག་དེ་འདྲ་ཅིག་བཀའ་ཟློག་འགྲོ་གི་ཡོད་རེད། ལམ་འགྲོ་རྒྱུགས་འགྲོ་གི་ཡོད་རེད། ཡིག་ཚད་ཆོད་འགྲོ་གི་ཡོད་རེད། གཅིག་གཅིག་བྱས་ན་རང་དཔེ་ཕྱུག་པོ་ཆགས་ཡོང་གི་རེད་ཟེར་ནས། འོ་ད་དེ་གདན་འདྲེན་འདྲ་ཞུས་སོང་ནས་ཨོ་ཙི་ཞིག་ཕན་གི་མེད་འགྲོ་བསམ་ཡོད་མ་རེད། ད་དེ་འདྲའི་ཚོང་ལས་ཀྱི་རང་བཞིན། ད་དེ་ནས་མགོ་སྐོར་གྱི་རང་བཞིན། འོ་མང་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ད་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར་ངས་དེ་འདྲ་ཞུ་བསྡད་ཀྱི་ཡོད། ཁ་ཤས་ནི་དགོངས་པ་འགལ་འགྲོ་གི་འདུག་ད་དེ་འདྲ་མང་པོ་ཡོད་རེད། དཔེ་ཆ་བཞག་ན་དེ་འདྲ་འཕོ་ལུང་དེ་འདྲ་གནང་གི་ཡོད་རེད་བ། འཕོ་བ་གི་ལུང་། ད་འཕོ་ལུང་དེ་འདྲ་གནང་། དེ་ནས་དེ་ལ་ཡ་འཕོ་བ་ལ་འཕོ་བ་ཆེན་མོ་ཟེར་ཡ་འདྲ་བོ། ད་དེ་ནས་རྣམ་གཞག་མང་པོ་ཡོད་རེད་བ། ད་དེ་འདྲའི་སྐབས་ལ་མི་ཚང་མ་ཤི་རྒྱུ་ལ་སྐྲག་བསྡད་རེད། འཕོ་བ་ཅིག་བརྒྱབ་སོང་ན་བདེ་བ་ཅན་ལ་སྐྱེ་འགྲོ་གི་ཡོད་རེད། ཚང་མ་ལྟོགས་ལ་ཞིག་རྒྱུག་ཡོང་གི་རེད་བ། ད་དེ་རྒྱུག་ཡོང་དུས་དེ་ནས་ས་གནས་ཐོག་སླེབས་ཐུབ་ཀྱི་མ་རེད། ཁ་ཤས་འོ་ད་ཁྱེད་རང་ལུང་པའི་ནང་སླེབས་པ་ཙམ་གྱིས་ཐོབ་བསྡད་ཡོད་རེད་ཟེར་ཡ་འདྲ། འོ་ད་དེ་འདྲས་ལབ་ནས་མགོ་སྐོར་བཏང་ན་ཁྱེད་རང་ས་དེ་དེ་ནང་སླེབས་སོང་ན་ཁྱེད་རང་འཕོ་བ་ཐོབ་བསྡད་རེད་ཟེར་ཡ་འདྲ། ད་དེ་ནས་དེ་ཆོས་ར་དེ་ནང་སླེབས་ཚར་དུས་དེ་ནས་གོ་གི་ཡོད་མ་རེད། ནས་ག་རེ་གསུང་གི་ཡོད་མེད་ཅི་ཡོད་ར་རྩ་བ་ནས་འཕྲོད་གི་ཡོད་མ་རེད། ད་ཁྱེད་རང་ཐོབ་བསྡད་རེད། ད་ཞུ་དུས་འཕོ་བ་རྒྱག་མཁན་དགོས་གི་མ་རེད། ད་དེ་འདྲས་ཀྱི་དཔེ་མགོ་སྐོར་ཆེན་པོ་ཞིག་བཏང་ཤེས་ཀྱི་འདུག་ཨ་ནི་མི་མང་པོ་ཞིག་ཨི་ལེ་མི་ལེ་ལྟ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་དེ་འཕོ་ལུང་ཅིག་རག་རོགས་བྱས་ན་ཟེར་ནས། དངོས་གནས་བྱས་ན་ཆོས་ཀྱི་གོ་བརྡ་རྩ་བ་ནས་འཕྲོད་མ་མྱོང་རེད་བ། དེ་འཕོ་བའི་ལུང་གནང་གི་ཡོད་ཟེར་ལབ་པ་རེད་བ། དེ་འོ་འཕོ་བའི་གདམས་པའི་ལུང་གནང་གི། ལུང་དེ་ག་གི་རེད། ད་ང་ཚོ་དབང་ལུང་ཁྲིད་དེ་ནས་ང་ཚོ་ལུང་ཟེར་དུས་ཐུན་མོང་གི་ཆ་ནས་བཤད་ན་ལུང་གི་འཇུག་ས་དེ་ག་བ་ཅིག་འཇུག་གི་ཡོད་རེད། རེད་བ། འོ་དེ་དཔེ་ཆ་གི་ལུང་གནང་། ད་ལྟ་ང་ཚོ་བཀླག་ལུང་ཟེར་གི་ཡོད་རེད་བ། མདོ་ཕྱོགས་དེ་ཚོ་བཀླག་ལུང་། ཁ་ཤས་ལ་འབྲུ་ལུང་འདྲ་བོ་ལབ་པའི་འདུག་བ། འོ་ད་དེ་བཀླག་ལུང་གནང་གི་ཡོད་རེད། ད་འཕོ་བའི་བཀླག་ལུང་ཞིག་གནང་གི་ཡོད་རེད། དེ་འདྲ་འདྲ་བོ་ཞིག་གོ་གི་འདུག་བ། འཕོ་བའི་ལུང་གནང་གི་ཡོད་རེད། ད་དེ་ནས་ད་ལྟ་དངོས་སུ་འཕོ་བ་གནང་ས་དེ་ཚོར་འཕོ་བའི་དམིགས་པ་ལན་གཅིག་བྱས་ནས་དེ་གདམས་པ་དེ་གནང་གི་ཡོད་རེད་བ། འོ་དེ་རེད། ད་དེ་གནང་ཚར་དུས་ད་ཁྱེད་རང་འཕོ་བ་ཐོབ་ཚར་རེད་ཞུ་དུས་འཕོ་བ་རྒྱབ་དགོས་ཀྱི་མ་རེད། ད་དེ་འདྲ་མགོ་སྐོར་བཏང་ནས་མི་མང་ཆེ་སྙིང་རུས་ནས་ཡོད་མ་རེད། དག་སྣང་ནས་ཡོད་རེད། དེ་ཡིན་དུས་ད་དེ་རྗེས་འཕོ་ལུང་གནང་ས་དེ་ན་སླེབས་ཙམ་གྱི་ཞེ་པོ་ཅིག་རེད་བསྡད་པ་རེད་བསམ་བསྡད་ཀྱི་ཡོད་རེད། དེ་ཨུ་ཚུགས་བརྒྱབ་ནས་ཡོང་ད་ག་བྱེད་དགོས་རེད། གོ་བརྡ་འཕྲོད་ཀྱི་ཡོད་མ་རེད། འཕོ་བའི་དམིགས་པ་ལན་གཅིག་དེ་ལ་འཕོ་བ་དམིགས་པ་ཡག་པོ་ཅིག་སྒོམ་ཤེས་དགོས་རེད། དེ་སྒོམ་ཤེས་པའི་བྱེད་པ་ལ་སྔོན་ལ་དེ་འདྲ་ཏོག་ཙམ་འགྲོ་མྱོང་མཁན། བསམ་བློ་གཏོང་མྱོང་མཁན། སྒོམ་རིམ་འདྲ་བོ་ཏོག་ཙམ་སྦྱང་མྱོང་མཁན། དམིགས་རིམ་དེ་ཚོ་ཏོག་ཙམ་སྦྱང་མྱོང་མཁན། བསྐྱེད་རིམ་ཏོག་ཙམ་སྒོམ་ཤེས་མཁན་ཅིག་དགོས་པ་རེད། དེ་བསྐྱེད་རིམ་ཐོག་ནས་དམིགས་པ་བསྟེན་དགོས་པ་རེད་བ། ག་གེ་མེད་ཡོད་ཅེས་ལ་དེ་ནས་འདང་ཞིག་དགོས་པ་རེད། དེ་ད་མཚན་ཉིད་ཡོད་རེད་བས། དེ་འོ་དེ་རེད། ད་དེ་ནས་ལྷག་པར་དུ་དེ་ལས་ཐབས་སྐྱོ་བོ་ཞེ་པོ་ཅིག་ལ། ད་ཁྱེད་རང་འཕོ་བ་ཐོབ་བསྡད་རེད། ད་ཤི་དུས་འཕོ་བ་རྒྱབ་མཁན་དགོས་མ་རེད་ཟེར་བ་དེ་ལབ་དགོས་པ་རེད། ད་དེ་འདྲ་མང་པོ་ཅིག་ལབ་ཤེས་ཀྱི་འདུག་བ། དེ་ཐབས་སྐྱོ་བོ་ཞེ་པོ་རེད་བ། འོ་དེ་རེད། ད་འགན་མ་འཁུར་བ་དེ་འདྲ་ལས་ཀ་མང་པོ་བྱེད་དགོས་རེད། དབང་ཆོས་ཁྲིད་སྡོམ་པ་མང་པོ་ཞིག་ག་ས་ག་ལ་ཅིག་གནང་བཞག་དུས་འགན་ཁྱོན་དུ་འཁུར་དགོས་པ་མ་རེད། ཨ་ནི་མང་ཚོགས་ལ་དཀའ་ལས་མང་པོ་ཅིག་བཟོས་བཞག་དགོས་རེད། ད་ད་ལྟ་འཕོ་ལུང་འདྲ་བོ་ཅིག་ནང་འགན་འཁུར་བ་ཡིན་ན། ད་ཁྱེད་རང་ཚོ་ཐག་ཉེ་བོ་ཅིག་དེ་ན་ཡོང་རེད། ཨ་ནི་ཐག་རིང་པོ་ནས་ཡོང་པ་རེད། དེ་ཨ་ནི་དམིགས་ཡུལ་འདྲ་བོ་དེ་ད་འཕོ་བའི་གདམས་པ་དེ་ཐོབ་ཡག་ཆེད་དུ་རེད། དེ་ཐོབ་ན་ཡག་པོ་རེད། དེ་ཉམས་ལེན་ཞིག་ཐོབ་ན། དེ་ཡིན་དུས་ད་འདི་དེ་རིང་འདི་ངས་འདི་ན་ཁྱེད་རང་ལ་འཕོ་བ་གི་ལུང་ཅིག་གཏོང་གི་ཡོད་རེད། དེ་ནས་དམིགས་པ་སྒོམ་སྟངས་ཅིག་མཉམ་དུ་དེ་ཉམས་ལེན་བྱེད་ཀྱི་ཡོད་རེད། འོ་དེ་རེད། ད་དེ་དམིགས་པ་སྒོམ་རིམ་ཅིག་ཁྱེད་རང་ལ་བསླབ་བཞག་རེད། ད་ལུང་དེ་ཐོབ་པ་རེད། ད་ལུང་ཐོབ་པའི་རྗེས་སུ་ཁྱེད་རང་ག་རེ་བྱེད་དགོས་རེད། ད་ཁྱེད་རང་ངོ་མ་གི་ད་འཕོ་བ་གི་ཁྲིད་ཞུས་ནས་ད་འཕོ་བའི་གདམས་པ་དེ་སྦྱང་དགོས་ཀྱི་ཡོད་རེད། སྦྱངས་ནས་རྟགས་ཐོན་པ་སྦྱང་དགོས་ཀྱི་ཡོད་རེད། རྟགས་ཐོན་པ་ཙམ་གྱིས་འགྲིག་གི་མ་རེད། ཡང་ནས་ཡང་དུ་སྦྱངས་ནས། དེ་ནས་དུས་ཚོད་གཅིག་ལ་ད་སོ་སོའི་འཆི་བར་ཉེ་བ་ད་སོ་སོ་གསོན་པོ་བསྡད་མི་ཐུབ་པ་གནད་འགག་དེ་རེག་པའི་སྐབས་ལ་དེ་ནས་སོ་སོས་སོ་སོ་འཕོ་བའི་གདམས་པ་དེ་ཉམས་ལེན་བྱེད་དགོས་རེད། དེ་མ་རག་སྤྲད་དགོས། རྩ་བ་ཉིད་ནས་སྤྲད་ཀྱི་ཡོད་མ་རེད་དེ། ད་འགན་མ་འཁུར་བ། ཡིན་ན་འཕོ་བའི་ཡིག་ཆའི་ནང་ལ་དེ་གསལ་པོ་ཞེ་པོ་གསུངས་པ་རེད། འཕོ་བའི་གི་ལུང་དེ་གནང་ནས་དམིགས་པ་ལན་གཅིག་གིས་བསྟན་པ་ཡིན་ཟེར་ལབ་པ་རེད། ད་དེ་ནས་ཁྱེད་རང་དེ་ཐོབ་ཚར་དུས་ད་ག་རེ་བྱེད་དགོས་རེད། རིམ་པ་གཉིས་རེད་ཟེར། ལུང་གི་གཅིག་དང་ག་རེ་ཟེར་ན་སྦྱང་བ་དང་སྦྱར་བའོ་ཟེར་ལབ་ཤོག་རེད། སྦྱང་བ་དེ་ད་སོ་སོའི་འཕོ་བ་དེ་ཡག་པོ་ཅིག་སྦྱང་དགོས་རེད་ཟེར། ད་དེ་སྦྱང་བ་ཞེས་པར་ངས་ཁྲིད་ཡག་པོ་ཅིག་ཞུ། ད་ལུང་དེ་ཐོབ་ཟིན་པ་རེད་པ། དེ་ནས་སོ་སོའི་དངོས་སུ་སྦྱང་དགོས་རེད། ད་བདུན་ཕྲག་རེ་ག་ཚོད་སྦྱང་གི་ཡོད་ན་རྟགས་ཐོན་ཐོན་པ་དེ། དེ་ནས་སྦྱར་བ་ཟེར་དུས་དེ་ནས་སོ་སོའི་སང་ཉིན་ལས་ལ་སྦྱར་བ། སོ་སོ་འཕོ་བ་བརྒྱབ་པ། ཡང་ན་སོ་སོ་འཕོ་བ་རྟགས་ཐོན་ནས་དེ་ནས་ཤི་བོ་གཞན་དག་ལ་ཡང་འཕོ་བའི་གདམས་པ་ངོ་སྤྲད་ནས་ཕར་ལས་སྦྱར་བ། དེ་གི་གོ་རིམ་ཅིག་ཡོད་རེད་བ། གསལ་པོ་ཡོད་རེད། དཔེ་ཆའི་ནང་ཡིན་ན་དེ་ལག་ལེན་ཐོག་ལ་དེ་རྩ་བ་ཉིད་ནས་མར་ར་སྤྲོད་བྱེད་ཀྱི་ཡོད་མ་རེད། ག་དུས་ཡིན་ན་སང་ཉིན་འཕོ་ལུང་ཡོད་ཤོག་ག་དུས་ཅིག་ལ་འཕོ་ལུང་ཡོད་ཤོག་ཟེར་བརྡ་ཁྱབ་བཏང་གི་འདུག་བ་རེད། ན་མི་མང་ཅིག་སླེབས་ཡོང་བ་རེད། སྙིང་རྗེ། ད་ལྟ་དེ་སླེབས་ཙམ་ད་ཅིག་ཐོབ་བསྡད་པ་མང་ཆེ་འབྲོག་པ་རེད་འདུག་དེ་ད་ཆ་ཡིན་ན་དེ་འདྲ་འབྲོག་པ་སླེབས་བསྡད་ཀྱི་འདུག་འགན་ཁྱོན་ནས་འཁྱེར་གྱི་ཡོད་མ་རེད། ད་ང་ཚོ་དབང་གནང་ཚུལ་ད་ཁྱེད་རང་དབང་དེ་ཞུས་ཚར་བ་རེད། དམ་ཚིག་དེ་སྲུང་དགོས་རེད། དེ་ལྷ་དེ་ཉམས་ལེན་བྱེད་དགོས་རེད། དེ་ཐུན་གྱི་ཐོག་ནས་ཐུན་དེ་འདྲ་འདི་རེད་སོང་ཨ་ནི་ཉི་མ་རེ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 ་ཤེས་སོང་གི་ཉམས་ལེན་དེ་འགྲོ་དགོས་རེད་ཟེར་ཏེ་ཡོད་མ་རེད། ད་འགན་འཁྱེར་ནས་མཇུག་ཏུ་བསྐྱང་གི་དཔེ་ཆ་དེ་ཡར་རུབ་ཚར་ན་ད་ནི་ད་འགྲིག་དེ་ཡོད་རེད། ད་ལྟ་ང་ཚོ་ལས་ལུགས་ལས་སྟངས་དེ་འདྲ་མང་པོ་ཞིག་ཡོད་རེད། ད་དེ་ཕྱོགས་གཉིས་ཀ་གི་ཆོས་གནང་མཁན་གྱིས་དེ་ཤེས་ནས་ད་གཟབ་གཟབ་བྱེད་དགོས། དངོས་གནས་ཆོས་སྤུས་ཚད་ཡོད་པ་ཞིག་དེ་སོ་སོ་གིས་སྦྱངས་མི་ལ་སྤུས་ཚད་ཡོད་པ་ཞིག་བསླབ། ནང་པ་སངས་རྒྱས་ཀྱི་རྩ་བའི་རིག་གཞུང་ནང་བཞིན་ཨ་ནི་དམ་ཚིག་སྡོམ་པ་གི་འགྲོ་སྟངས་ནང་བཞིན་བསླབ། མ་ཆོས་མང་ཚོགས་ཀྱི་ཡིན་ན་ཡང་དེ་ཚོ་གཅིག་མཚན་ཉིད་འགྲོ་ལུགས་སྡོད་སྟངས་ཡག་པོ་ཞིག་ཤེས་པ་བྱས་དུས་རབས་21གི་ནང་པ་ད་དེ་གལ་འགངས་ཆེན་པོ་ཞེ་པོ་རེད་འདུག་ངས་འདི་ནས་མང་ཅིག་སྐྱབས་འགྲོའི་སྐོར་དེ་ཏིག་ཙིག་གང་ཐུབ་ཐུབ་འདྲ་བོ་ཞིག་ལབ་ཡ་དེ་ད་དེ་ལབ་གི་ཡོད་མ་རེད། དེ་ནས་ཁག་ཅིག་ནི་ཚད་མཐོན་པོ་རེད། ཁྱེད་རང་ཚོ་ཤེས་གི་མ་རེད་ཟེར་ཡང་མང་ཚོགས་ལ་སྒོ་རྒྱབ་ཤེས་གི་རེད་བ། ཁག་ཅིག་ནི་འོ་དེ་དེ་གཅིག་ཅིག་མ་ཤེས་ན་ཁྱེད་རང་ཚོ་ཆོས་ཤེས་གི་མེད། ཆོས་སྒོ་རྒྱབ་གི་ཡིན་ཟེར། མདོ་སྨད་ལ་བར་སྐབས་ཅིག་ལ་ཆོས་སྒོ་རྒྱབ་གི་ཡིན་ཟེར་གི་རྙོག་དྲ་ལུང་པ་གང་ལངས་སོང་ང་དེ། དེ་ལྟ་བུའི་ཐབས་སྐྱོ་པོ་གི་ལས་སྟངས་རེད་བ། ཁོ་དབང་སྒྱུར་གྱི་བྱེད་སྟངས་རང་ཆགས་འགྲོ་གི་འདུག་མ་གཏོགས་ནང་པ་སངས་རྒྱས་ཀྱི་ཆོས་ཀྱི་དེ་བྱེད་སྟངས་དེ་མ་རེད་བ། དེ་ད་དེ་དེ་འདྲ་བའི་སྐྱོན་ཆ་དེ་ཚོ་མཐོང་ནས་དེ་ནས་ཡོ་བསྲང་བྱེད་ཡ་དེ་དཔེ་གལ་ཆེན་པོ་ཞིག་རེད་བསམ་ནས་ངས་ཡང་ནས་ཡང་ནས་ཞུ་བསྡད་ཀྱི་ཡོད།